ཡེ་ཤེས་ཀྱི་ཕྱག་རྒྱ་དང་བཅས་ཁ་ཅིག་ནི་འཁོར་ལོ་གསོལ་བར་བགྱིའོ། ཡེ་ཤེས་དཀོན་མཆོག་རང་བཞིན་གྱུར། སློབ་དཔོན་ཐམས་ཅད་པ་དུས་གསུམ་བཞུགས་ལ་ཕྱག་འཚལ་ལོ། ཆོས་ཚུལ་འདི་ནི་ཞིང་གི་རང་བཞིན་ཏེ། ཡེ་ཤེས་རྒྱ་མཚོ་ཆེན་པོ་འདྲ། ཡེ་ཤེས་རྣམ་པར་དག་པའི་མཆོད་པ་བཞེས་སུ་གསོལ། དངོས་གྲུབ་ཞུ་བར་བགྱི། ཡེ་ཤེས་ཕ་རོལ་ཤ་པ་ཀྱི་ཆོས་ཚུལ་ཀུན་ཏུ་དག་པའི་མཆོད་པ་བཞེས་པར་བགྱི། འཕགས་པའི་ཚོགས་ཀྱི་དྲི་མ་མེད་རྫོགས་པའི་བྱང་ཆུབ་སེམས་ཀྱི་བདེ་ཆེན་དབང་ཕྱུག་ཆེན་པོའི་ཡང་དག་པ་སེམས་ཅན་ལུས་ལ་ཆེ་ལ་མཐའ་ཡས་སེམས་ཅན་རྣམས་ཡེ་ནས་སངས་རྒྱས་ཡིན་པ་ཡིན་པར་ཤེས་པའི་བདག་ཉིད་དུ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དོ། ས་གཞི་སྤོས་ཀྱི་ཆུ་རྒྱུན་མེ་ཏོག་དང་། རིན་ཆེན་གྱི་མདའ་བརྒྱན་པ་ནི། སངས་རྒྱས་ཞིང་དུ་མི་བསྐྱོད་པ། ཡི་གེ་དྲུག་པ་རྣམ་པར་ཤེས་པ་ཆེན་པོ་སེམས་ཅན་རྣམས་ཀྱི་བསམ་པ་དང་། བཀའ་གཏེར་བླ་མ་རྣམས་ལ་གུས་ཕྱག་འཚལ། ཡོན་ཏན་རིན་ཆེན་གཏེར་གྱི་ཕུང་པོ་འཛིན་པ། ལྷག་པར་དུ་དབང་བསྐུར་བྱིན་རླབས་པའི་དངོས་གྲུབ་བླ་མ་རྣམས་ཀྱི་གདན་སྦྱོང་གི་ཡོན་ཏན་གསུམ་གྱི་འཁོར་ལོ་ཉམས་ལ་ཡོད་པ་འདྲ་གསུམ་གྱི་འཁོར་ལོ། རྩ་བའི་བླ་མའི་ཞབས་ལ་གསོལ་བ་འདེབས། བདག་སོགས་འགྲོ་བའི་བློ་སྣ་ཆོས་ལ་སྒྱུར། གང་དག་སོ་སོའི་རྟོག་གེ་འདི་དང་དེ་བཞིན་དུ་མ་གྱུར་པ་གང་ལ། འཛིན་པའི་ཆོས་ཀྱི་རྒྱལ་པོ་ཇི་སྲིད་མ་འདུལ་བ་དང་། འདི་བཞིན་གཤེགས་ལྷ་ཡི་སྐད་དང་གནོད་སྦྱིན་སྐད། གྲོག་པོ་དེ་དང་མི་ཡི་སྐད་དང་འགྲོ་བ་ཀུན་ཏུ་སྒྲ་སྙན། ཐབས་མཁས་སྐད་དུ་ཆོས་ཀྱང་ཐོས་གྱུར་ཅིག་དེ་ཡང་རྒྱལ་སྲས་ཆེན་པོ་ཞི་བ་ལྷས། སྡུག་བསྔལ་འདོར་འདོད་བློ་ཡོད་ཀྱང་། སྡུག་བསྔལ་འགྱུར་བར་མངོན་པར་འདོད། བདེ་བ་འདོད་ཀྱང་གཏི་མུག་གིས། རང་གི་བདེ་བ་དགྲ་ལྟར་འགྱུར། ཞེས་གསུངས་པ་ལྟར་མ་རིག་པའི་འགྲོ་བ་འདི་ཐམས་ཅད་ནི། འདོད་པ་བདེ་བ་འདོད་ཀྱང་བདེ་བའི་རྒྱུ་སྒྲུབ་མི་ཤེས་ཤིང་། སྡུག་བསྔལ་མི་འདོད་ཀྱང་སྡུག་བསྔལ་གྱི་རྒྱུ་མི་དགེ་བའི་ལས་ལ་ངང་བ་ཤུགས་འབྱུང་འཇུག་པའི་ཞེ་འདོད་དང་འགལ་ཟླར་གྱུར་པའི་མ་རིག་པའི་འགྲོ་བ་དེ་ཚོ་ཐོག་མེད་ནས་ད་ལྟ་ཐུག་བར་མ་དྲིན་མོ་ཆེ་བའི་དྲིན་གཞན་དག་ཡིན་པས། འདི་ཐམས་ཅད་སྡུག་བསྔལ་རྒྱུ་འབྲས་གཉིས་དང་བྲལ་ཏེ་གཏན་བདེ་བ་ཡང་དག་པར་རྫོགས་པའི་སངས་རྒྱས་གོ་འཕང་རིན་པོ་ཆེ་ཡི་ཐབས་ཀྱིས་ཡང་མ་གྱུར་པ་བདག་གཞན་དུ་བཀོད་པར་བགྱིའོ་སྙམ་པའི་བསམ་པ་རྒྱ་ཆེ་བ་བྱང་སེམས་ཀུན་སློང་གསལ་བཏབ་སྟེ་ཆོས་ཉན་པའི་ཚུལ་གནང་བྱུང་། དེ་ནས་དུས་བསྟན་པ་འཁོར་བ་ཆོས་དོན་གདོད་ནས་ཕུན་སུམ་ཚོགས་པ་ལྔ་ཡི་རང་བཞིན་ཡེ་ནས་ཡིན་པ་ལ་ཡིན་པ་ཤེས་པའི་བློ་བཞག་སྟེ་གསན་པར་ཞུ། གང་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི། རྫོགས་པ་ཆེན་པོ་ཁྲིད་སངས་རྒྱས་ལྷ་ལྕམ་གྱི་སྔོན་འགྲོའི་ཁྲིད་དེ་ཉིད་བཅུ་པའི་སྐབས་སུ་དེ་ལ་ཡང་ལོ་རྒྱུས་དང་ལོ་རྒྱུས་དེ་ལས་འབྱུང་བའི་གཞུང་རྣམ་པ་གཉིས་སུ་ཡོད་པ་ལས་གཉིས་པ་གཞུང་དངོས་དེ་ལ་ཡང་སྔོན་འགྲོ་དང་དངོས་གཞི་རྗེས་རིམ་པ་དང་རྣམ་པ་གསུམ་དུ་ཡོད་པ་ལས་སྔོན་འགྲོའི་སྐབས། སྔོན་འགྲོ་དེ་ལ་ཡང་ཐུན་མོང་དང་ཐུན་མོང་མ་ཡིན་པའི་སྔོན་འགྲོ་གཉིས་སུ་ཡོད་པ་ལས། སྐབས་སུ་བབ་ཐུན་མོང་ཕྱིའི་སྔོན་འགྲོ་བདག་ཉིད་ཉེར་བསྐུལ་བ་ཚེ་མི་རྟག་པ་ལས་རྒྱུ་འབྲས་འཁོར་བའི་ཉེས་དམིགས་ཏེ་བློ་ལྡོག་རྣམ་པ་བཞི་ཡོད་པ་ལས། འགའ་ཞིག་གོང་དུ་ཞུས་ཏེ་དེའི་སྐབས་སུ་བབ་པ། བཞི་པ། ལས་རྒྱུ་འབྲས་ཀྱི་རྣམ་གཞག་དེ་ཞུ་བའི་སྐབས་སུ་བབ་པ་ཡིན། དེ་ནི་ཟེར་ཏེ་ག་ཚོད་གང་རེད། ལས་རྒྱུ་འབྲས་རྣམ་གཞག་དེ་གོང་དུ་ཞུས་ཟིན་ནས། དེ་ནས་ལས་འབྲས་སྤྱིར་བཤད་པ་དེ་སོང་ནས་ཟིན། སྤྱིར་བཏང་ལས་འབྲས་ལས་དགེ་བ་ལ་བརྟེན་འབྲས་བུ་བདེ་བ་ཐོབ། ལས་མི་དགེ་བ་ལ་བརྟེན་འབྲས་བུ་སྡུག་བསྔལ་འགྱུར་བ། བྱེ་བྲག་ཏུ་རང་རང་སོ་སོའི་མཐོ་རིས་ངན་སོང་གི་རྒྱུར་འགྲོ་ཚུལ་མི་ཤེས་པ་ཆོས་ཟིན་ནས། སྐབས་འདི་བྱེ་བྲག་ཏུ་བསོད་ནམས་ཀྱི་རྒྱུ་མཚན་ཡོད་པའི་དེ་ཆགས་ཀྱི་ཡིན་ས་རེད། ད་དེ་ལས་ནས་སྤྱིར་བཏང་ལས་དེ་ལ་སྤྱིར་བཤད་པ་དང་ནང་གསེས་བཤད་པ་ས་བཅད་རྣམ་པ་གཉིས་སུ་གཉིས་པ། བྱེ་བྲག་ཏུ་བཤད་པའི་སྐབས་ཚོ་ཡིན་པ་རེད། དེ་ལྟར་ཟེར་ན་བསོད་ནམས་དགེ་བའི་ལས་ཁ་སང་ཁ་ཉིན་མི་དགེ་བའི་ལས་རྒྱུ་མཚན་བཤད་ཚུལ་སོང་ནས། སྐབས་སུ་བབ་བསོད་ནམས་ཀྱི་རྒྱུ་འབྲས། བསོད་ནམས་ཟེར་དེ་གང་མིན་ཟེར་དགེ་བའི་ལས་ཀྱི་མིང་། དགེ་བའི་ལས་དེ་ག་ཟེར་ན་ མ་ཆགས་མི་སྡུག་གཏི་མུག་མེད། སྡིག་ཅན་ལས་དགེ་བའོ། སེམས་བྱུང་མ་ཆགས་པ་དང་ཞེ་སྡང་མེད་པ་དང་གཏི་མུག་མེད་པ། ད་དགའ་སྡུག་མེད་པ་ཕྲག་དོག་མེད་པ་ལ་སོགས་པ། དེའི་སེམས་ཀྱི་ཀུན་ནས་བསླངས་པའི་ལུས་ངག་གི་ལས་དེ་དགེ་ལས་བྱ་བའི་ས་ནི། གནས་སྐབས་དང་སྒོས་དེ་ལ་བརྟེན་ནས་མཐོ་རིས་ལྷ་ལས་མིའི་བདེ་སྐྱིད་ཕྲན་བུ་ཡོད་པ་དེ་ཡང་དགེ་བའི་ལས་ཁོ་ན་ལ་བརྟེན་ནས་བྱུང་དགོས་པ་དེ་དངོས་པོའི་ཆོས་ཡིན་པ་ཤེས་དགོས་པ་ཡིན། ད་དེ་ལ་དགེ་བའི་ཕན་ཡོན་བཤད་པ་ནི་ཡང་ལ་ཡང་རྣམ་འབྱེད་རྡོ་རྗེའི་ཚིག་རྐང་ལས། དགེ་བའི་ཆོས་ལ་འབད་ན་སངས་རྒྱས་འགྱུར། ཞེས་པ་དང་དེའི་འགྲེལ་པ་ཐུགས་རྗེ་ཆེན་པོ་ཉིད་ཀྱིས་གསུངས་པ་ལས། དགེ་བ་སྣ་ཚོགས་ཀྱི་ཆོས་ལ་འབད་པ་དེ་བརྩོན་འགྲུས་བྱེད་པའི་དོན། འབད་ན་ནི་སངས་རྒྱས་པའི་རྒྱུ་ཡིན། སངས་རྒྱས་པའི་རྒྱུར་འགྲོ་བ་ཡིན། ཞེས་གསུངས་པའི་དོན། བཀའ་གདམས་ཆོས་སྤྱོད་རྣམ་པ་13་ཐུན་མོང་ཐེག་པའི་སྒང་ནས་བཤད་པའི་ཡོངས་གྲགས་ཀྱི་རྣམ་གཞག་རྒྱུད་དུ་ལག་ལེན་བསྟར་བའི་ཆོས་སྤྱོད། ཆོས་སྤྱོད་10་ནི། དབུས་མཐའ་རྣམ་འབྱེད་ལས། རིགས་ཡོན་སྒྲུབ་མཆོད་སྦྱིན་པ་དང་། ཉན་དང་ཀློག་དང་འཛིན་པ་དང་། ཆེད་དུ་ཁ་ཏོན་བྱེད་པ་དང་། དེ་ཟད་བར་དུ་བསྒོམ་པ་སྟེ། ཆོས་སྤྱོད་སྣོད་ཀྱི་བདག་ཉིད་དེ། བསོད་ནམས་ཕུང་པོ་དཔག་མེད། ཅེས་གསུངས་ན་དེ། རྣམ་པ་10་པོ་དེ། ཡི་གེ་འབྲི་བ་དེ་ཕྱི་དོན་ཡི་གེ་འབྲི་བའི་ཚང་མ་དགེ་བའི་ཆོས་ལ་བརྟེན་པའི་དམ་པའི་ཆོས་དགེ་སྡིག་བླང་དོར་ལ་སོགས་པ་མཚོན་ཏེ། ཡི་གེ་རང་གི་ལག་པས་བྲིས་པ་དང་། དེ་ནས་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་སོགས་མཆོད་པ་དང་། མ་ངན་སློང་ལ་སྦྱིན་པ་གཏོང་བ་དང་། དེ་ལས་རྒྱུ་འབྲས་ལ་སོགས་པས་མཚོན་པའི་ཐེག་པ་ཆེ་ཆུང་གི་གདམས་ངག་མཚན་ཉིད་ལྡན་པ་བླ་མ་ལས་ཉན་པ་དང་། ཉན་པའི་དོན་དེ་རང་གི་ཁ་འདོན་བྱས་ནས་ཀློག་པ་དང་། རྗེས་མ་བརྗེད་པར་བྱས་ནས་ཡིད་ལ་འཛིན་པ་དང་། གང་ཤེས་པ་དེ་རང་གི་བདག་པོ་རྒྱག་མ་བདེ་བར་བྱས་ནས་གཞན་ལ་ཡང་མི་ཤེས་པ་ཐུགས་ལ་འཆད་པ་དང་། དུས་རྟག་ཏུ་ཁ་འདོན་བྱེད་པ་དང་། ད་ཁ་འདོན་བྱེད་པའི་དོན་དེ་མི་བརྗེད་པའི་དོན་དང་། དེ་ཁ་འདོན་བྱེད་ཡ་དེ་བརྩེ་བ་སྐྱབས་འགྲོ་སེམས་བསྐྱེད་ལ་སོགས་པ་མཚོན་པའི་དགེ་བའི་ལས་ཐམས་ཅད་ལག་ལེན་བསྟར་དགོས་ཡིན་ས་དེ་དེ་ལ་ཁ་འདོན་བྱེད་པ་དང་། དེ་སེམས་པ་སོ་དེའི་དོན་ལ་སེམས་མ་ཡེངས་པར་བྱས་ནས་གནས་པར་བྱེད་པ་དང་། རྩེ་གཅིག་ཏུ་སྙོམས་པར་བྱེད་པ་བསྒོམ་པ་སྟེ། ཆོས་སྤྱོད་སྣོད་ཀྱི་བདག་ཉིད་ཡིན། བསོད་ནམས་ཕུང་པོ་ཚད་མེད་པར་བྱུང་བ་ཡིན། དཔག་ཏུ་མེད། དེའི་ཕན་ཡོན་དཔག་ཏུ་མེད་པ་གསུངས་པ་དང་། དེ་ནས་དང་པོ་མི་ཚིག་པ་ནི། འདི་བཞི་པའི་ཕན་ཡོན་དང་པོ། བཞི་པའི་ཕན་ཡོན་ནི་མདོ་སྡེ་ལས་རྣམ་འབྱེད་ལས་གསུངས་པ། ཚིགས་བཅད་བསྡུས་ཏེ་བཤད་ན། སེམས་ཅན་རྣམས་ལ་དང་སྲོག་ཆགས་ཕྲ་མོ་ཚུན་ཆད་བཟུང་སྟེ་ཟས་སྦྱིན་པའི་ཕན་ཡོན་རྣམ་པ་10་སྟེ། ཟས་སྦྱིན་པ་ཁོ་ན་གཅིག་པུ་བསམ་བློ་གཏོང་ན་ཟ་བ་རིགས་ཏེ། ཚེ་རིང་བ་དང་གཅིག་རང་གི་མདོག་བཟང་བ་དང་གཉིས། སྟོབས་དང་ལྡན་པ་དང་གསུམ། དྲན་པ་དང་ལྡན་ཞིང་དྲན་ཤེས་བརླག་མི་རུང་བ་ཟེར། ཤེས་བཞིན་དང་ལྡན་ཞིང་རང་གི་གང་བྱས་པ་ལ་བྱེད་ཐུབ་པའི་སྤོབས་པ་དང་ལྡན་པ། དེ་རང་ཉིད་ལ་བློ་ཞུམ་ནས་ཞེ་སྡང་སྐྱེ་མི་དགོས། བག་ཚ་བ་མེད་པ། འཁོར་གྱི་ནང་དུ་འགྲོ་བ་དང་འཁོར་གྱི་ནང་ལ་ཐམས་ཅད་གཙོ་བོ་ཅན་བྱེད་མི་ཐུབ་སྐྱེ་མི་དགོས་པ། འཁོར་འདུན་པ་དང་། འཁོར་འདུན་པ་ཐོག་ཐོན་འཁྲུག་པ་མ་བྱུང་བ་བྱས་ཐམས་ཅད་དགའ་བ་ཤེས་པའི་དོན་དུ་འཁོར་འདུན་པ་དང་། ལྷ་དང་མི་ཐམས་ཅད་དེ་དག་ནི་གནས་སྐབས་དཀའ་ཐུབ་དགའ་བའི་ལྷ་དང་མི་ཐམས་ཅད་ཀྱང་བཟང་པོའི་ལས་སུ་ཡོད་པའི་དེ་དགའ་བ་ཅན་དགའ་བ་དང་། དེ་རང་ཉིད་སྦྱིན་པའི་འབྲས་བུ་དེ་ལ་རྒྱུ་མཐུན་འབྲས་བུ་དེ་ལ་ལོངས་སྤྱོད་ཆེ་བ་ཡིན་པས་དེ་སྦྱིན་པའི་ལོངས་སྤྱོད་ཅེས། སྦྱིན་པ་ལོངས་སྤྱོད་ཆེན་པོ་འདོད་པས་ན་དེ་དཔལ་སྤྲུལ་རིན་པོ་ཆེ་མི་ཚོགས་རིས་སུ་སྐྱེ་བ་ལས། བསོད་ནམས་མེ་བཙའ་གསོ་བ་དགའ་ཞེས་པའི་དོན་དེ་མདོ་ཡི་ལུང་དུ་གསུངས་པ་ལྟར་དུ། བསོད་ནམས་ཕྲ་མོ་ཆུང་ཆུང་བསགས་པ་ཡིན་ན་ཡང་སྦྱིན་པ་གཏོང་བའི་ཚོགས་ཡ་ལ་ཚུགས་པ་ལ་ལུས་ངག་གི་བརྩོན་པ་བྱས་པ་ཡིན་ན། མ་འོངས་པ་ན་རང་ཉིད་འཁོར་བའི་ནང་དུ་སྐྱེ་བ་ལེན་པར་བྱེད་པ་ལ་དེའི་ཆ་རྐྱེན་དུ་ཚང་བའི་ལོངས་སྤྱོད་དེ་འབད་རྩོལ་མེད་པར་དོན་རོལ་གྱི་ཐོབ་རྒྱུ་ཡིན་པར། ལ་ལ་ཅིག་མི་ཚེ་ཁོམ་པོ་ལ་མི་འདི་ཚེ་མེད་པར་ལས་ཁོ་ན་བྱས་ནས་བྱ་ཡ་གང་ཡང་ཚང་མི་ཐོབ་བསྡད་ངེས་ཀྱི་སྤང་བོ་ཆགས་བསྡད་ཀྱི་རིགས་ག་རེ་བྱེད་པ་རེད་ཟེར་ན། དེ་ན་རང་གི་སྦྱིན་པའི་འབྲས་བུ་མེད་པར་སྦྱིན་པ་སྔོན་སོང་གི་ལས་མེད་པའི་རྒྱུ་མཚན་དེ་བྱུང་ཡིན་པ་དངོས་པོའི་ཆོས་ཉིད་ཡིན་དུས་ལོངས་སྤྱོད་ཆེ་བ་དང་། དེ་རིམ་པ་བཞིན་མཐོ་རིས་སུ་སྐྱེ་བ་དང་མཐོ་རིས་ལྷ་དང་མིའི་གོ་འཕང་རེད། མཐོ་རིས་ལྷ་དང་མི་གཉིས་པོ་སྐྱེ་བ་བླང་བ་ན་ཟག་བཅས་བདེ་བ་ཆེན་པོ་ཅིག་འདོད་ཡོན་ལོངས་སྤྱོད་གོ་སྐབས་ཡོད་དེ་སྐད་ཆ། དེ་ནས་མཐར་ཐུག་འབྲས་བུ་དེ་ཡོངས་སུ་མྱ་ངན་འདས་པ། མྱ་ངན་ལས་སངས་རྒྱས་གོ་འཕང་དགྲ་བཅོམ་པའི་གོ་འཕང་ཐོབ་པ་བཅུ་རུ་གསུངས་སོ། དེས་ན་རང་གི་ཅི་འབྱོར་པའི་ཟས་གོས། ཟས་གོས་དེ་དོན་ནི་གཞན་དག་པ། ཞེས་བཏགས་པ་དེ་ལ་རང་གནས་ལ་འབྲེལ་བ་ཕན་པའི་རང་དང་གཞན་ལ་ཕན་པའི་ཞེས་བཏགས་པ་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་དང་། དེ་སྐྱབས་གནས་མགོན་རང་གི་དབུལ་པོ་ལ་སོགས་པ་དེ་ཐམས་ཅད་ལ་ཞེས་བཏགས་པ་ལ་སྦྱིན་པའམ། ཞེས་བཏགས་པ་དེ་དཀོན་མཆོག་གསུམ་དང་། སློབ་དཔོན་དང་ཕ་མ་ལ་སོགས་པ་རང་ལ་དྲིན་ཆེན་པོས་སྐྱོང་བྱེད་པ་དེ་ཐམས་ཅད་ལ་ཞེས་བཏགས་པ། དེ་གཙོ་བོ་འདུ་དཀོན་མཆོག་གསུམ་ལ་མཆོད་པ་ཕུལ་བ་དེ་ཞེས་བཏགས་པ་ཡིན་པ། དེ་ནས་ཉམ་ཐག་པ། ཉམ་ཐག་པ་ཟས་མེད་གོས་མེད་མི་ལྡན་གྱི་དབུལ་པོ་རིགས་རིགས་དེ་ལ་ཕན་ཡོན་ཆེ་བ། ཕན་ཡོན་དེ་ལྟར་ཆེ་ཞིང་དེ་ཡང་མདོ་ལས། རྐང་འཛིན་པས་ནི་ད་ལྟུང་བ་རེད་འདུག་རྐང་འཛིན་པས་ནི། རྐང་འཛིན་པས་ནི་མཁས་པ་དེ་རང་ཉིད་མཁས་པ་བྱུང་བས་ཀུན་ཏུ་འབར་ཞིང་རབ་འབར་བའི་ཡི་དྭགས་ཉམ་ང་མི་སྐྱེ་ཞིང་། ཡི་དྭགས་ནི་གཅིག་མ་སྐྱེ་ཟེར་མ། རྐང་གིས་གནོད་པ་འབྱུང་མི་བཟོད། ས་ཡ་ལྟུང་ཡང་དང་ལྟུང་བ་འདི་ལྟར་ལྟུང་བའི་དོན་རེད། ལྟུང་བའི་དོན་མི་སྐྱེ་བའི་དཀའ་ངལ་ཡོང་མ་རེད་གསུངས། ཞེས་དང་གོས་སྦྱིན་པ། གོས་སྦྱིན་པ་ནི་ཤིན་ཏུ་དཔའ་དང་ལྡན་པ། དཔའ་དང་གཟི་བརྗིད་ལྡན་པ། རྟག་ཏུ་རིགས་ངན་པ་མ་ཡིན་རིགས་བཟང་ཞིང་། མི་དེ་ངོ་ཚ་ཤེས་པ་དང་ངོ་ཚ་ཁྲེལ་ཡོད་ཀྱི་འཛིན་ནི་འདི་ཞེས་གཅིག་རེད། མི་དེ་གྲགས་ལྡན་སྐལ་བ་ལྡན། སྙན་གྲགས་ལྡན་པའི་སྐལ་བ་ལྡན་ཞེས་གསུངས་སོ། དེ་བཞིན་དུ་རབ་ཏུ་བྱུང་བ། ད་འདི་སྦྱིན་པ་ཕུལ་བའི་ཡུལ་རབ་ཏུ་བྱུང་བ་དགེ་ཚུལ་སྡོམ་པ་ལྡན་པའི་གང་ཟག་དེ་ལ་བྱིན་ན་ནི་ཕན་ཡོན་ལྷག་པར་དུ་ཆེ་བ་བཅོམ་ལྡན་འདས་ཀྱིས་གསུངས་སོ། གཞན་ཡང་སྦྱིན་པའི་ཕན་ཡོན་བསྟན་པའི་མདོ་ལས། གཞན་ལ་མོ་ཏ་དང་ལ་སོགས་པས་མཚོན་པའི་བཞོན་པ་བྱིན་ན་རྣམ་པར་སྨིན་པ་སྦྲུལ་གདུག་རྐང་པ་བཞི་བཞི་ཐོབ་པར་འགྱུར་རོ། ད་དུ་གོས་ལ་སོགས་པ་དར་རིགས་ཀྱིས་བྱིན་པ་ན་རྣམ་པར་སྨིན་པ་ལྷ་དང་མིའི་ནང་ན་རྣམ་པར་གྲོལ་བའི་དར་གྱིས་བྱིན་པ་ཐམས་ཅད་དར་གྱི་ཅོད་པན་ལ་སོགས་པ་བཏགས་ཏེ་གུས་ཞབས་བྱས་ནས་གོང་དུ་བཀུར་བར་སྐྱེ་བ་ལ་སོགས་པ་ཐོབ་པར་འགྱུར་རོ་ཞེས་དང་། རིན་པོ་ཆེ་རིགས་གསེར་དངུལ་མུ་ཏིག་ལ་སོགས་པ་དེ་དང་ཁྱིམ་པ་ཐམས་ཅད་ཡོད་ནི་དེ་སྦྱིན་པ་ཡོད། རབ་ཐམས་ཅད་དུ་རིན་པོ་རིན་ཆུང་མི་ཆུང་བ་ཡོད་པ། གསེར་དང་དངུལ་ལ་སོགས་པ་ཐུགས་རེ་ཆེ་མི་ཆུང་བ་ཡིན་དུས་ཙང་ནི་བདག་པོ་ཆེ་ཆུང་ཕལ་ཆེར་ཁྱིམ་པའི་སྐད་ཆ་རེད། ཁྱིམ་པ་ཡིན་ན་རིན་པོ་ཆེ་རིགས་གསེར་དངུལ་ཟངས་ལྕགས་ལ་སོགས་པ་སྦྱིན་ལ་བརྩོན་ནས་ཕན་ཡོན་ཡང་། སྦྱིན་པ་ཕ་རོལ་ཕྱིན་པའི་མདོ་ལས། ནོར་བུ་མུ་ཏིག་བྱིན་པས་ནི། གང་དུ་གང་དུ་སྐྱེ་བ་དེ་སྐྱེ་བ། སྐྱེ་བ་གང་དུ་མཐོ་རིས་སྐྱེ་བ། སྐྱེ་གནས་དེ་དང་དེ་དག་ཏུ། རིན་ཆེན་ཆར་ནི་འབབ་པ་ནི་རིན་པོ་ཐམས་ཅད་འབད་རྩོལ་བྱེད་མེད་པ། ནམ་མཁའ་ནས་རིན་པོ་ཆེ་ཆར་འབབ་པ་ལ་སོགས་ལོ་རྒྱུས་གཏམ་རྒྱུད་དུ་ཡོང་དུ་ཡིན་པ། དེ་ཆོས་གསུངས་པའི་མདོ་ལས་ཀྱང་། མདོ་ལས་ཀྱང་། ཆོས་སུ་སྦྱིན་པ་བྱིན་བྱས་ན། ཤི་བ་གཏན་ནས་ཤེས་མ་ཡིན། རྒྱལ་སྲས་པ་ཡི། སྦྱིན་པ་ཡི་ཡི་མ་ལོན་པའི་རྒྱལ་བཟང་ཡིན་ས་སོང་རྒྱལ་སྲས། རྒྱལ་སྲས་སོང་དེ་ས་ཡ་མེད་སོང་ན་མགྲོན་པོ་ཁ་ཟས་སོང་ན་ད་དཀའ་ངལ་ཆེ་ཡོད་མ་རེད། བདེ་བ་སྐད་ཡོད་མ་རེད། སྐད་ཆ་མེད་པ། དུས་སུ་སྦྱིན་པ་བྱིན་བྱས་ན། སྦྱིན་པ་འདི་ག་ས་སློང་བའི་དུས། སློང་མོ་བྱ་བ་དེ་ང་ནི་དགོས་དགོས་སུ་ལག་པ་བྱས་པའི་དེ་ག་ལ་ལྟ་བཞིན་དགོས། དེ་ཕྱི་ཕྱོགས་མ་ཡོད་དུ་སྦྱིན་པ་བྱིན་བྱས་ན། རང་དེ་རང་ཉིད་ཤི་ནའང་ཤི་བ་མ་ཡིན། འབྲས་བུ་ཁྱད་པར་ཅན་ཐོབ་པ་ཡིན། རྒྱལ་བཟང་པ་ཡི་མགྲོན་པོ་ཞིག་རྒྱལ་བཟང་པོ་དེ་ག་ཅི་ན་ལོངས་སྤྱོད་ཐོབ་བསྡད་པ་དེ་ལྟར་ཡིན་ཟེར། རྒྱལ་བཟང་ཡིད་མི་ལོག་ཡིན་ཟེར། ཞེས་གསུངས་སོ། མྱ་ངན་འདས་མདོ་ལས་ཀྱང་། སངས་རྒྱས་ཆོས་མདོ་དགེ་འདུན་ལ། སྤོས་སམ་མར་མེ་གཅིག་ཙམ་མམ། མེ་ཏོག་གཅིག་ཙམ་མཆོད་བྱས་ན། ལུས་ངག་ཡིད་གསུམ་ལ་གུས་པའི་སྒོ་ནས་མཆོད་པ་བྱས་ན། མི་གཡོ་ཅན་དུ་སྐྱེ་བ་ནི་མི་གཡོ་བདེ་བ་ཅན་ཞིང་བཀོད་པ་ཡིན། བདེ་བ་ཅན་ཞིང་བཀོད་པ་ཡིན་ཙང་ལྷ་ཡི་ངན་སོང་གི་སྒྲ་མི་ལྷག་པ་ཡིན་ཙང་ནི། སྡུག་བསྔལ་གནས་སུ་སྐྱེ་བ་ལེན་མི་དགོས་པའི་རྒྱུ་མཚན་དེ་དུ་མི་གཡོ་བ་ཞིག་ཡིན་ཟེར། ཞེས་དང་། དེ་བསྙེན་གནས་སྲུང་བའི་ཕན་ཡོན་ནི། བསྙེན་གནས་སྲུང་བ་ང་ཚོའི་ཁྱིམ་པ་ཐམས་ཅད་ཀྱི་གཙོ་བོ། དུས་རིང་ཡན་ལག་བརྒྱད་པ་བསྲུང་བྱ་རྣམ་པ་བརྒྱད་དེ། ད་ནངས་ཉི་མ་ཤར་བའི་སྐབས་དང་སྡོམ་པ་ནས་སང་ཉི་མ་མ་ཤར་བའི་བར་དུ་ཉིན་ཞག་ཐུན་གཅིག་སྲུང་སྟེ་དེ། སྲུང་བའི་ཕན་ཡོན་ནི། བརྒྱ་བྱིན་གྱིས་སྨྲས་པ། རྒྱལ་བ་ཡབ་ཀྱི་ཚེས་8་དང་། ཆོ་འཕྲུལ་སྟོན་པའི་ཟླ་བ། ཆོ་འཕྲུལ་སངས་རྒྱས་བདུད་བཏུལ་བའི་ཆོ་འཕྲུལ་སྟོན་པ་ཟླ་བ་དང་པོ་ཡི་ཚེས་རེད། དེ་ཟླ་བ་ལ། བསྙེན་གནས་ཡན་ལག་བརྒྱད་བསྲུངས་ན། དེ་ནི་ང་དང་འདྲ་བར་འགྱུར། སངས་རྒྱས་ལ་ཞུས། ལྷ་ཡི་བུ་བརྒྱ་བྱིན་ཁོང་རང་ཞི་བ་ཡིས་བསྲུངས་ཏེ། དེ་སོང་ཙང་ལྷ་ཡི་གཙོ་བོ་ཡིན། ཞེ་སྡང་འཁོར་བའི་གནས་སུ་ཕུན་སུམ་ཚོགས་པ་དེ་ལས་མཐོ་བ་མེད་ལོ། འདི་ལྟར་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ཀོ་ཤི་ཀ། ཀོ་ཤི་ཀ་དང་བརྒྱ་བྱིན་མིང་། ཁྱོད་དེ་སྐད་མ་ཟེར་ཅིག། ཟླ་བ་ཡར་གྱི་བརྒྱད་དང་ཚེས་པ་བརྒྱད་དང་ཆོ་འཕྲུལ་གྱི་ཟླ་བ་ལ་བསྙེན་གནས་ཡན་ལག་བརྒྱད་བསྲུངས་ན། དེ་ནི་ང་དང་འདྲ་བ། སངས་རྒྱས་ཁོང་དང་འདྲ་བ་ཡིན་གསུངས། ཞེས་གསུངས་སོ། དེ་ནས་ཚེས་ཟླ་སྟོན་པ། ཚེས་ཟླ་སྟོན་པ། ལུང་པ་འདི་གསུངས་ཐོག་ནི། དེ་མ་ཚོ་བོ་དང་ནི། དུས་ཚོད་གཅིག་ལ་ཁྲག་ཁྲིག་བར་དུ་དེ་སྲོག་གཅོད་བྱེད་ཀྱི་ཡོད་པ། ལས་ངན་པ་བསགས་དུས། ཀླ་ཀློའི་ཆོས་ལུགས་དེ་འདྲའི་ཞིག་ཡོད་དུས། དེ་ལྟ་བུ་ལ་ཚེས་ཟླ་སྟོན་ན། ཉ་དང་བྱ་དང་འབུ་ལ་སོགས་པ་ཚོགས་པ་ཐམས་ཅད་ལ་སྲོག་གནས་སྐབས་ཡོད་དེ་རེད་དེ། གནས་སྐབས་ཅིག་བཙན་མ་ཤི་བ་བྱས་པ་དེ་ཁོ་རང་ལུས་ངོ་སེམས་ལ་ཤི་དགོས་རེད་དེ། གནས་སྐབས་ཅིག་ལ་ཚ་གྲང་གི་སྡུག་བསྔལ་གྱིས་ཤི་མ་སོང་བ་ཟེར། རྒྱུ་འབྲས་བུ་མཐའ་དག་ཤེས་པ་དེ་ལ་ད་ཚེས་ཟླ་ཟེར་གྱི་འདུག་བ། ཚེ་རིང་གཏོང་བ། དེ་རང་གི་བོད་འགྲོ་སོང་ཐོག་ན་འབྲོག་པ་ཚོ་མང་ཆེ་བ་འབྲི་དང་གཡག་དང་ར་དང་ལུག་ལ་སོགས་པ་དེ་ཐམས་ཅད་བདག་གི་བོད་ཟླ་10པ་9པ་ལ་ད་ཚང་མ་བསད་བཞག་གི་རེད། དེ་ཐོན་བསད་མ་རུ་ལ་ཚེས་ཟླ་བཏང་ན་ཡང་ཚེ་འདི་རང་ཚེ་རིང་པོ་ཐོབ་ཡིན། ལོང་འདྲེ་མ་བྱས་བར་དུ་བློར་བར་ཆད་མི་བྱེད་ཡིན། ཚེ་རིང་ཞིང་རིམ་གྲོ་མཆོག་ཡིན་ནོ། རིམ་གྲོ་ཟེར་ནི་ཞག་རིང་ཚེ་བ། ཚེ་རིང་གནས་པ་བྱེད་པ་ང་ཚོས་ཚེ་སྒྲུབ་བྱེད། ཆོ་ག་འདོན། ཚེ་རིང་བ་དང་བར་ཆད་ཞི་བ་བྱེད་འདོན་དོན། ཞག་རིང་སྒྲུབ་ཀྱི་རེད་བ། ད་དེ་འདྲ་བྱེད་པ་ཡིན་ནོ། གཞན་ཡང་སྲོག་གཅོད་པ་སྤོང་བ། སྲོག་གཅོད་སྤོང་བ་དང་། སྲོག་གཅོད་པ་གཏོང་བ་བཅས་ཀྱི། མ་བྱིན་ལེན་རྐུ་མ་རྐུ་བ། མ་བྱིན་ལེན་སྤོང་བ་དང་གཉིས་ཀྱི། ངག་སྒོ་ནས་རྫུན་བྱེད་པ་དང་གསུམ། དེ་ནས་གཞན་མཐུན་པར་འགྱེད་པའི་ཕྲ་མ་བྱེད་པ་དང་། གཞན་ལ་མི་སྙན་པའི་ཚིག་རྩུབ་མོ་སྨྲ་བ་དང་། ངག་འཁྱལ་དང་ངག་གི་ནོར་བ་བཞི་དང་། ཡིད་ཀྱང་ནི་བརྣབ་སེམས་གཞན་གྱི་ནོར་ལ་འདི་ངས་ཐོབ་ན་ཅི་མ་རུང་སྙམ་པ་ཙམ་ཡང་ལོངས་སྤྱོད་དང་དམིགས་བསྡད་པ་དེ་ལ་བརྣབ་སེམས། གཞན་ལ་རང་ནི་མི་དགའ་བའི་ཐམས་ཅད་ལ་གནོད་པ་བྱ་བའི་ཐབས་དངོས་སུ་བརྒྱུད་སྒོ་ནས་དེ་ཕ་རོལ་པོ་ལ་གནོད་ཡ་གི་བྱ་བྱེད་ཚང་བསྡད་པ་དེ་ལ་གནོད་སེམས་དང་དེ་སེམས་པ་དེ་ཟེར། ལོག་པར་ལྟ་བ་དེ་ལ་ལས་འབྲས་ལོག་པར་ལྟ་བ་དང་དཀོན་མཆོག་ལོག་པར་ལྟ་བ་ཚེ་སྔ་ཕྱི་ལས་རྒྱུ་འབྲས་དང་མེད་པར་ལྟ་བ་ཐམས་ཅད་ལོག་ལྟ་ཆགས་ཏེ། དེའི་སྟེང་དུ་ད་ཆང་སྤོང་བ་འདི་ཕན་ཡོན་ཏེ། ཆང་དེ་ད་ཉེས་པ་མ་རིག་པའི་ཐོག་ནས་འགྱུར་བའི་རྒྱུ་དེ་ཆང་བྱས་ཏེ་ད་ཚོ་ཉེས་པ་ཆེ་བ་བྱས། སྟོན་པ་བཅོམ་ལྡན་འདས་མང་ཆེ་གནང་བ་ཡོད་དེ། ཆང་ནི་རྩྭ་ཡི་ཟིལ་པའི་ཟིལ་པ་ཙམ་གྱིས་ནད་པ་ལ་སྨན་པས་ངེས་པ་ཅན་རླུང་གི་ནད་ལ་ཐེབས་སོང་སྟེ་ཆང་གཏོང་དགོས་ལབ་ཡིན་ན་ཡང་། ཁ་ལ་བཟུང་ནས་མིད་པ་ལ་གཏོང་བར་མི་བྱ། ལུས་ལ་བྱུག་ཆོག་གི་རེད་གསུངས། དེ་མ་གཏོང་བར་མ་གཏོང་བ་ཡིན་ཙང་ཉེས་པ་ཆེ་བ་ཤེས་པ་རེད། ཆང་བའི་ཕན་ཡོན་ལ་སོགས། ད་ཆང་ཟེར་དེ་ཚོ་བཏུང་བ་ཙམ་གྱིས་རེད། དེའི་ཚེ་མ་དེ་ཚོ་སེམས་མྱོས་འགྱུར་གྱི་རིགས། སྨན་གྱི་རིགས་ཟ་ཡ་མང་པོ་འདུག་བ། དེ་ཐམས་ཅད་ཀྱང་མྱོས་པའི་རིགས་ཡིན། སེམས་རྣལ་དུ་མི་གནས་པའི་ཐམས་ཅད་མྱོས་འགྱུར་གྱི་ཆང་ཆགས་ཡོད། ཕན་ཡོན་སོགས་དགེ་བའི་ཕན་ཡོན་རྒྱ་ཆེ་གསུངས་པ་རྣམས་ནི། དེ་ཆགས་མེད་རིན་པོ་ཆེ་ཁྲིད་རིམ་ཆེན་པོ་ནི་འདི་རྒྱས་པར་བཤད་དགོས་ན་ཁྲིད་རིམ་ཆེན་པོ་ཀློག་དགོས་ན་དེ་རྣམས་རྒྱས་བཤད་ཧ་གོ་དགོས་རེད་གསུངས། ཆེན་མོ་ནས་བཤད་པའི་འདི་ཡི་གེ་མང་དུ་དོགས་ནས་མ་ཞུས་སོ། དེས་ན་བསམ་པ་རྣམ་པར་དག་པས་དགེ་བ་གང་སྒྲུབ་ལ་བརྩོན་པ་གལ་ཆེ། དེ་ནི་བསོད་ནམས་མ་ཡིན་པའི་རྒྱུ་འབྲས་སྡིག་པའི་ཉེས་དམིགས་བཤད་པ་ནི། དེ་ཚོའི་སྤྱི་དང་དགེ་ཆོས་དེ་བསྡུས་ཙམ་གྱིས་བཤད་མ་གཏོགས་རྒྱས་པ་དང་དགེ་བ་དེ་ལ་རྣམ་སྨིན་དང་བདག་འབྲས་དང་སྐྱེས་བུ་བྱེད་པའི་འབྲས་བུ་ལ་སོགས་པ་རེ་རེ་ནས་དགེ་བ་ཉུང་ཚོགས་རྒྱས་པ་བཤད་ཡོད། དེ་བཞིན་དུ་མི་དགེ་བའི་ལས་ཀྱི་འབྲས་བུ་བསོད་ནམས་མ་ཡིན་པ། རྒྱུ་འབྲས་སྡིག་པའི་ཉེས་དམིགས་བཤད་པ་ནི་རྡོ་རྗེ་ཚིག་པ་ནི། སྡིག་པ་གང་བྱས་དེ་དེའི་རིགས་སུ་འཁྱམས། ད་འདི་ཡི་གེ་ཁ་ཅིག་ནང་ད་ལྟའི་རིགས་སུ་འཁྱམས་ཟེར། དེ་ལྟ་བུ་ཟེར། དེ་ལྟ་བུ་རིགས་སུ་འགྲོ་བ་རིགས་ཅན་དེ་ཀུན་ཀྱང་གོ་རྒྱུ་ཡོད་གསུངས་ཞེས་དང་། དེའི་འགྲེལ་པ་ཐུགས་རྗེ་ཆེན་པོས་དངོས་གསུངས་པ་ལས། སྡིག་པ་གང་བྱས་པ་དེ་ལྟ་བུའི་འགྲོ་བ་རིགས་དྲུག་འཁྱམས་ཏེ། འགྲོ་བ་རིགས་དྲུག་སྐྱེ་བ་ལེན་པ་ནི་འགྲོ་དོན་ལས་ཉོན་དབང་གིས་སྐྱེ་བ་ལེན་པ་དེ་མ་གཏོགས་བཟང་འཕྲོ་གི་ཐོག་ནས་སྐྱེ་བ་ལེན་པ་དེ་ད་མི་སུ་ཀ་ནི་ཀ་ས་བསྟན། ཕ་ས་གཉིས་ཀྱི་རིགས་དེ་སངས་ཀྱི་སྲིད་པ་ལེན་པ་དང་འགྲོ་བ་ཐེག་ཆེན་ཐེག་པ་ཆེན་པོའི་སེམས་བསྐྱེད་ཀྱི་ཀུན་ནས་སློང་བའི་འགྲོ་བ་མ་ལུས་སྡུག་བསྔལ་སྒྲོལ་བར་བྱ་བའི་ཆེད་དུ་སངས་ཀྱི་སྲིད་པ་ལེན་ཟེར། དེ་ཚོ་རང་དབང་ཐོབ་སོང་བའི་སྐད་ཆ་རེད། དེ་རེད་དེ་བཤད་དུ་ཕ་རེད་མ་གཏོགས་དེ་མ་ཡིན་པ་ཐམས་ཅད་ལ། དེ་འགྲོ་བ་རིགས་དྲུག་འདུས་པའི་སེམས་ཅན་དེ་ཐམས་ཅད་ལས་ཉོན་དབང་གིས་སྐྱེ་བ་ཡིན་ཙང་དུ་རོ་རེད་དུ་འདྲ། དབང་མེད་དུ་དེའི་ནང་སྐྱེ་བ་ཡིན་ས་ནི་དེ་ཐམས་ཅད་འགྲོ་བ་རིགས་དྲུག་ཏུ་འཁྱམས་ཏེ་དབང་མེད་དུ་སྐྱེ་བའི་དེར་འཁྱམས་ཏེ། གཏི་མུག་གི་དབང་གིས་དུད་འགྲོ། སེར་སྣའི་དབང་གིས་ཡི་དྭགས། སོགས་དབང་ནི་ན་ཞེ་སྡང་གི་དབང་གིས་དམྱལ་བ། གཙོ་བོ་འདི་སོགས་དབང་གཏེར་སྟོན་གྱི་ཞེས་སུ་གསུངས་པའི་དོན་ནི། དབུ་མ་རིན་པོ་ཆེ་ཕྲེང་བ་ལས། ཆགས་ལ་ཆེད་དུ་གཏི་མུག་ཏུ། དེ་ཅན་ལས་ནི་མི་དགེ་བ། ད་འདི་མ་ང་ཚོས་དགེ་བ་དང་མི་དགེ་བ་ཟེར་བ་ཁ་ནི་མར་འགྲོ་འགྲོ་འགྲོ་གི་རེད་དེ། དོན་ནི་ངོ་མ་བསམ་བློ་གཏོང་བ་དེ་ཕལ་ཆེར་མང་ཆེ་བ་ཅིག་བསམ་བློ་ཁ་ནི་འཁོར་དགོས་བསམ་དོགས་པ་ཡོད། གང་ཟེར་ན། འདོད་ཆགས་དང་གཅིག་ཞེ་སྡང་གཉིས་གཏི་མུག་གསུམ་པོ། དེའི་ཀུན་ནས་བསླངས་པའི་ལས་དེ་ལ་མི་དགེ་བ་ཟེར་གི་རེད། མི་དགེ་བ་ལས་སྡུག་བསྔལ་ཀུན་ཟེར་གི་འདུག་བ། སྡུག་བསྔལ་ཕྲ་རགས་མ་ལུས་ཐོན་ཐུབ་ཀྱི། གནས་སྐབས་ཙམ་གྱིས་ང་ཚོའི་མིའི་ལུས་རྟེན་ལ་དུས་མགོ་བཏང་བ་ཙམ་དང་སོ་ན་བ་ཐམས་ཅད་དང་། དེ་སྡིག་པ་མི་དགེ་ལས་གཉིས་པོ་དེ་བཤད་མ་དགོས་པ་རེད། དེ་བཞིན་ངན་འགྲོ་ཐམས་ཅད་དང་ངན་སོང་དམྱལ་བ་ཡི་དྭགས་ཐམས་ཅད་དང་སྡིག་པ་མི་དགེ་འདོད་ཆགས་ཞེ་སྡང་གཏི་མུག་གཙོ་བོ་བྱས་པའི་དགོས། དེ་བཞིན་དགེ་བ་མི་དགེ་བ་ཤུགས་ཆེན་པོ་མང་པོ་བསགས་ཀྱང་རྒྱུན་རིང་པོ་བསགས་ཏེ་སྙན་པ་མིན་པ་དང་འདོད་ཆགས་བསགས་པ་ལ་ཐམས་ཅད་ནི་དགེ་བ་གཞན་མི་དགེ་སྡིག་པ་གཞན་དག་གིས་ཀྱང་ཞེ་སྡང་གིས་བསགས་པ་གཅིག་པ་མ་ཡིན་པར་དམྱལ་བ་ལ་སོགས་སྐྱེ་བ་ལེན་པར་བྱེད། ཞེས་དང་། མི་དགེ་བ་རེ་རེ་ལའང་རྣམ་སྨིན་འབྲས་བུ་གཅིག་རྒྱུ་མཐུན་པའི་འབྲས་བུ་དང་གཉིས། དབང་གི་འབྲས་བུ་དང་གསུམ་གསུམ་དུ་འབྱུང་སྟེ། རྒྱུ་མཐུན་འབྲས་བུ་ཕྱི་དོན་མི་དགེ་བའི་འབྲས་བུ། རྒྱུ་མཐུན་འབྲས་བུ་ནི་དབུ་མ་རིན་ཆེན་ཕྲེང་བ་ལས། སྲོག་བཅད་པས་ནི་ཚེ་ཐུང་འགྱུར། ཚེ་རབས་སྔོན་མ་ཚོ་སྲོག་མང་པོ་བཅད་བྱུང་སྟེ་ཚེ་མི་གང་ཅི། ལོངས་སྤྱོད་ཕུན་སུམ་ཚོགས་པ། འབྱོར་བ་ཕུན་སུམ་ཚོགས་པ། ཐ་སྙད་ཕུན་སུམ་ཚོགས་པ་ཞིག་ཡོད་ཀྱི་ལ། རང་ཉིད་ཚེ་ཡུན་དུ་གནས་པ་ཚེ་ཐུང་ལ་ཤི་འགྲོ་གི་འདུག་བ། དེ་རིགས་ག་རེ་བྱེད་དམ། ཚེ་སྔ་མ་སྲོག་བཅད་པའི་དེ་རྒྱུ་མཐུན་འབྲས་བུ་རེད། རྒྱུ་མཐུན་རྒྱུ་འདྲ་བ། རྒྱུ་མཐུན་ཟེར་བ་དེ་རྒྱུ་མཐུན་རྒྱུ་དང་འདྲ་བ། རྒྱུ་དེ་ག་རེ་ཟེར་ན་ཚེ་རིང་པོ་གནས་པ་དང་ཚེ་ལས་མ་ཟད་པ་ཚེ་ནི་རང་གི་ཚེ་མདའ་སྒོ་ནས་སྲོག་བཅད་པ་དེ་ད་འདི་རྒྱུ་མཐུན་པ་ཆགས་སོང་། དེ་འདྲའི་སྲོག་བཅད་པས་ནི་ཚེ་ཐུང་འགྱུར། མ་བྱིན་བླངས་ནས་ནོར་དུ་དང་། རྐུ་མ་རྐུ་བ་དེ་ནི་ནོར་ལོངས་པ་སོགས་སྤང་དགོས་ཆགས་དགོས་ཟེར། བྱི་བོ་བྱས་ནས་དགྲ་དུ་བྱེད། བྱི་བོ་བྱས་ཏེ་ལོག་གཡེམ་བྱས་པ་སྟེ། ཅི་དང་ཅི། རྫུན་དུ་སྨྲ་བས་སྐུར་བ་མང་། སྐུར་འདེབས། མི་མང་ཆེ་ལ་མ་ཡིན་པ་ཁ་ཡོག་མང་པོ་བྱས་ཟེར། སྐད་རྒྱབ་སྟེ་སྐད་རྒྱབ་མ་ཟེར་སྐད་ཡོད་མ་རང་ཉིད་རྫུན་སྨྲས་ཏེ་དེའི་རྒྱུ་མཐུན་འབྲས་བུ་མངོན་དུ་གྱུར་བསྡད་པ་དེ་སྐུར་བའི་ཆོས་ཡིན། ཕྲ་མ་ཡིས་ནི་བཤེས་སུ་གྲགས། གཞན་ཐུབ་པ་ཕྲ་མ་ཞིག་ལ་ད་མཛའ་བཤེས་རྩ་ནས་སུ་ཡང་གྲོགས་འདྲ་ཞིག་མེད་དེ་ཙམ་འདྲ། ཚིག་རྩུབ་པས་ནི་མི་སྙན་ཐོས། རང་གི་ཚིག་ལ་མི་སྙན་པ་ཤ་སྟག་མ་སྙན་མ་ལོ་དེ་ངས་ཤ་སྟག་མ་ཐོས་དེ་མ་ང་ལས་ཡིན་འདུག་བ། དེ་རེད་དེ་ཀ་ཚེ་རབས་སྔ་མ་ནང་རང་གི་དོན་ང་ཡང་ཚིག་རྩུབ་རེད་དེ་དེ་རྒྱུ་མཐུན་འབྲས་བུ་ཡིན་པ་རེད། འཆལ་བ་ཡིས་ནི་ངག་མི་བཙུན། ངག་འཁྱལ་ངག་འཁྱལ་བྱེད་པ་ནི་ངག་མི་བཙུན། ལ་ལ་ཅིག་གིས་སེམས་ནི་གང་རེ་ཁ་ནས་བཤད་བསྡད་ཡོད་ར་ང་ཚོ་དེ་ངག་མི་བཙུན། བརྣབ་སེམས་ཡིད་ལ་རེ་བ་འཇོམས། བརྣབ་སེམས་བྱེད་པ་དེ་ནི་རང་གི་རེ་འདོད་གང་ཡིན་པ་དེ་མི་འགྲུབ་པ་དེ་ལོག་པ་ཆགས་འགྲོ། གནོད་སེམས་འཇིགས་པ་འབྱིན་པར་བྱེད། གནོད་སེམས་དེ་ནི་ག་ནས་རང་འཇིགས་སྐྲག་སྐྱེ་བ། ལོག་པར་ལྟ་བའི་ལྟ་ངན་ནི། ལོག་ལྟ། ལོག་ལྟ་ངན་སོང་ངན་སོང་ལོག་པ་བེད་སྤྱོད་གཏོང་བས་ན་དེའི་རྒྱུ་མཐུན་མི་བཟོད་པ་དེ་ལ། ཚེ་འདི་ལ་ལྟ་བ་ངན་པ་རྟག་པར་ལྟ་བ་དང་ཆད་པར་ལྟ་བ་ལ་སོགས་པ་ལྟ་བ་ངན་པ་དེ་ནི་འདུ་བ་བྱེད། སྐྱེ་དགོས་ས། ཆང་འཐུང་བས་ནི་བློ་འཁྲུལ་ཏེ། བློ་འཁྲུལ་ཟེར་བ་དེ། བློ་བརྟན་པོ་ཡོད་པ་ཚེ་འདི་ལ་སྙན་པ་ཆགས་སོང་བ། ཆང་འཐུང་བ་དེ་ནི་དེའི་རྒྱུ་མཐུན་འབྲས་བུ་རེད། དེ་ལྟ་བུ་དེ་ནི་མི་གཅིག་པུ་སུ་རང་དང་འདི་ཐུབ་པའི་མི་དགེ་བའི་ཆོས་དེ་འདས་པའི་རྒྱུ་མཐུན་འབྲས་བུ་འབྱུང་བ་ཡིན། མི་ནུས་ལས་ནི་འབྲས་བུ་འདི། ཀུན་གྱི་དང་པོ་ངན་འགྲོ་ངན་འགྲོ། ཀུན་གྱི་དང་པོ་དེ་ག་རེ་ནི་མི་དགེ་བའི་ལས་བྱས་པ་དེ་ནི་ངན་འགྲོ་དམྱལ་བ་ཡི་དྭགས་དུད་འགྲོ་དང་ངན་སོང་དུ་གང་རུང་སྐྱེ་རེད་ཅེས་གསུངས་པས། རྣམ་སྨིན་འབྲས་བུ་ངན་སོང་དུ་ལྟུང་། དེ་ནས་ཐར་ཏེ་མི་སྐྱེ་ནའང་། འདི་རྒྱུ་མཐུན་འབྲས་བུ་དེ་མིའི་ལུས་རྟེན་སྐྱེ་དགོས། རྒྱུ་མཐུན་རྒྱུ་དང་སྦྱོར་བ་སོགས་ཚེ་རབས་སྔ་མ་བྱས་པ་དེ་རྒྱུ་མཐུན་པ། རྣམ་སྨིན་འབྲས་བུ་མྱོང་ཟིན་ནས་སླར་ཡང་མི་སྐྱེ་བ་བླང་བར་བྱེད། རྒྱུ་མཐུན་གྱི་འབྲས་བུ་གང་དུ་གྱུར་པ་དེ་དག་འོ། རྣམ་སྨིན་གྱི་འབྲས་བུ་ནི་རིམ་བཞིན་སྐྱེ་བ་ནི། ཞེ་སྡང་གིས་ནི་དམྱལ་བར་འཕེན། ཆགས་པ་ཡིས་ནི་ཡི་དྭགས་འཇིག་རྟེན་འགྲོ། ཆགས་པས་འདོད་ཆགས་ཀྱིས་ཡི་དྭགས་ཀྱི་འཇིག་རྟེན་སྐྱེ། རྨོངས་པ་བར་ཆད་དུད་འགྲོར་འགྲོ། གཏི་མུག་དབང་གིས་དུད་འགྲོ་གཅིག་རེད། དམྱལ་བ་ཀ་ཆ་འདོད་ཆགས་ཀྱི་གཏི་མུག་གསུམ་གཙོ་བོ་གཅིག་འདུག་བ། ལྡོག་པས་ལྷ་དང་མི་ཡིན་ཐོབ། དེ་ལ་ལྡོག་པས་འདོད་ཆགས་ཤིང་མེད་པ་དང་ཞེ་སྡང་མེད་པ་དང་གཏི་མུག་མེད་པ་དང་དགེ་བའི་ལས་ཟེར་བ་དེ་ནི་ ལྡོག་པ་ཐོབ་པའི་ལྷ་དུ་མས་ཉིད་དོ། ཞེས་དང་། མདོ་སྡེ་འཇིག་རྟེན་གཞག་པ་ལས་ཀྱང་། ལུས་ཀྱི་ཉེས་པ་སྐྱེད་བྱེད་ཅིང་། ངག་གི་ཉེས་པ་སྐྱེད་ན་དང་ངག་གི་མི་དགེ་བ། ཡིད་ཀྱི་ཉེས་པ་སྐྱེད་བྱེད་ན་ཡིད་མི་དགེ་བ། ད་མི་དགེ་བཅུ་པོ་དེ། སེམས་ཅན་དམྱལ་བ་རྣམས་སུ་སྐྱེ། ཐམས་ཅད་ལ་ཆེན་པོ་བྱེད་པ་དམྱལ་བ་རྣམས་སུ་སྐྱེ། ཕན་ཚུན་འཁོན་ཞིང་ཞེ་གཅོད་པ་གཅིག་ནི་ཁྲོ་བ་ཤོར་ཏེ། མི་རྣམས་མ་ལ་རྩོད་པ་དག་ཚེ་འདི་ལ་མ་ལ་རྩོད་པ་རྒྱག་སྟེ། ལོ་ནི་བྱེ་བ་སྟོང་ཕྲག་ཏུ། ཡང་སོས་དུ་ནི་སྐྱེ་བར་འགྱུར། དམྱལ་བ་ཡང་སོས་སྐྱེ་དང་། བྱ་མིན་བྱེད་དུ་བཅུག་པ་དང་། བྱ་བ་མ་ཡིན་མི་དགེ་བའི་བྱེད་བཅུག་པ། མི་རྣམས་མཛའ་བར་བྱེད་པ་དང་། མཛའ་བ་འདྲ་ཅན་དང་དབྱེན་བྱེད་པ། སྨྲ་བ་རྫུན་དང་། སྨྲ་བ་རྫུན་དང་སྨྲ་བྱེད་པ། ཐིག་ནག་ཏུ་ནི་སྐྱེ་བར་འགྱུར། དམྱལ་བ་ཐིག་ནག་སྐྱེ། བ་ལང་ར་རུ་མ་ཧེ་དང་། རི་དྭགས་ཕག་དང་བྱ་གག་དང་། དེ་བཞིན་གཞན་གྱི་སྲོག་གཅོད་པ། དུད་འགྲོ་ལ་སོགས་གཞན་བསད་དུ་དམྱལ་བ་སྡུག་མྱོང་རྣམས་སུ་སྐྱེ་བར་འགྱུར། དེ་ནི་རྣམ་སྨིན་འབྲས་བུ་བཅས་འགྱུར། སྲོག་གཅོད་པས་ནི། སྲོག་གཅོད་པ་ཡི་སེམས་ཅན་རྣམས། སྟག་གི་ཁྲག་ནི་འཐུང་བ་དག་དང་། དེ་དབང་མེད་དུ་ནི། ངན་པའི་ལས་ནི་ཀུན་ཏུ་སྤྱད་པ། ངུ་འབོད་ཆུང་ངུར་འགྲོ་བར་འགྱུར། ལྟ་བ་ཐིབས་པོས་ཁེབས་པ་དང་། ལྟ་བ་དེ་ལྟག་ཆད་ལྟ་བ། ལོག་པར་ལྟ་བ། སྤྱད་པ་དང་། སྲེད་པའི་མཆིལ་མས་བཅིངས་པ་དང་། སྲེད་པ་ཁོང་ཁྲོ་ཁུ་བ་ཞེན་ཆགས་ཀྱི་མཆིལ་མས་བཅིངས་པ་དང་། དམན་པའི་ལས་ཀྱི་ཀུན་སྤྱོད་པ། དམན་པའི་ལས། འཇིག་རྟེན་ཐམས་ཅད་ཀྱི་མ་རབས་ལས་ཤ་སྟག་སྤྱོད་དེ་ཡིན། དེ་ནི་གང་ཞིག་ཅི་མི་འདིའོ། ངུ་འབོད་ཆེན་པོ་སྐྱེ་བར་འགྱུར། དམྱལ་བ་ངུ་འབོད་ཆེན། དགེ་སློང་བྲམ་ཟེ་དགེ་བ་དང་། དེ་བཞིན་གང་ཞིག་ཕ་མ་དང་། གང་ཞིག་བླ་མ་གཞན་བསད་པ། ད་ཕ་བསད་པ་མ་བསད་པ། དགེ་སློང་སྦྱིན་བདག་བྱེད་པ། གཞན་བསད་པ། དེ་ནི་རབ་ཏུ་ཚ་བ། ཚ་བའི་སྲེག་ཚ་དམྱལ་བརྒྱད་གང་རུང་སྲེག་རེད། དམྱལ་བ་ཚ་དམྱལ་བརྒྱད་གང་རུང་། གང་ཞིག་ཆོས་ལ། ཆོས་ཡིན་པ་ལ་ཆོས་མ་ཡིན་པ་མིན་པ་དང་། ཆོས་མ་ཡིན་དང་ཆོས་དུ་མ། ཆོས་མ་ཡིན་པ་ཆོས་ཡིན་དང་རེད་ཟེར། ལས་རྒྱུ་འབྲས་མི་ཚེ་ཁ་ཅིག་མེད་པ་ལ་ཆོས་ཡང་དག་པར་བརྩི་བ་ལྟ་བུ། ད་སྐྱེ་བོ་དམ་པ་དག་ལ་མི་སྨྲ། མེད་པ་ལྟ་བ། ལས་འབྲས་མེད་པ་ལྟ་བ། མནར་མེད་དང་དམྱལ་བ་མནར་མེད་དང་ཞེས་སོ། དེ་རྒྱུ་མཐུན་པའི་འབྲས་བུ་བྱེད་པའི་ཕྱིར། རྣམ་སྨིན་འབྲས་བུ་བྱེད་ཚུལ་དང་། དབང་གི་འབྲས་བུ་ནི། སློབ་དཔོན་ཀླུ་སྒྲུབ་མཆོག་གིས་གསུངས་པའི་དོན་བསྡུས་ཏེ་བཤད་ན། ཤེས་བཞིན་ལ་སོགས་པ་གསུངས་པ། སྲོག་བཅད་པས་ནི་གཡུ་སྒྲ་མི་ཤེས་ཀྱི། གཟི་བརྗིད་ཆུང་ངུའི་སར་སྐྱེ་བ་ལེན། མ་བྱིན་པར་བླངས་པས་ནི་རྐུ་མ་རྐུ་བ་དང་གཞུ་སེར་སྐྱ་ཅན་དང་། ཞིང་ཁ་ལ་ལོ་སོ་དང་མི་བྱེད་དེ་ངེས་ཚུལ། སེར་མོ་བ་སེ་ར་མོ་བ་སེ་ར་སྐྱེ། ལོག་པར་གཡེམ་པས་ལོག་གཡེམ་བྱས་པ་ལ་བརྟེན་ནས། བརྟེན་པས་ཡུལ་ས་རྡུལ་ཞེས་བྱ་བ་དེ་ལ་འབའ་ཞིག་མ་ལས་ཏེ་རྩ་བ་མི་བྱེད་ས་དེ་འདིར་སྐྱེ་བ་ལེན། རྫུན་སྨྲས་པས་ནི་རང་གི་ལུས་ལ་དྲི་མི་ཞིམ་པ་སྐྱེ། ཕྲ་མས་ནི་ཡུལ་མཐོ་དམན་སྐྱེ། ལ་མཐོ་དམའ་ས་བདེ་བ་མེད་མི་ཚེ་གང་དེ་བསྡད་དགོས་པའི་ཐེག་པ་སྐྱེ་བ་ལེན། ཚིག་རྩུབ་པས། ཚིག་རྩུབ་ཅན་ནི་ཨུ་ཚུགས་ས་སྒོ་ཅན། དེ་སོགས་ས་གང་སྡིག་ཤིང་ཅན་དུ་སྐྱེ། སྡིག་པ་གནོད་པ་ཡོད་དེ་སྐྱེ། ངང་ཆགས་ཀྱིས་ནི་གཡག་རྒོད་གོ་བསྡུ་བ། ད་ལུང་པ་ཁ་ཤས་གཡག་རྒོད་གོ་བསྡུ་བ་བཅས་དང་དེ་འདྲ་སྐྱེ་བ་ལེན་དགོས་སོ། བརྣབ་སེམས་ཀྱིས་ནི་དེ་ནི་ཡུལ་འབྲུ། བརྣབ་སེམས་ཀྱིས་ཡུལ་འབྲུ་ངན་ས་སྐྱེ། འབྲུ་མི་ཞིང་ལ་སོགས་པ་སྐྱེ་བ་མི་བྱེད་དེ་ས། ཞིང་ས་ལ་ཡུལ་ཞིང་ཁ་མེད་པས་ན་རང་ཟ་བའི་ཟས་ཐུག་ཡོད་པ་རྒྱུ་མཚན་གཙོ་བོ་དེ། གནོད་སེམས་ཀྱིས་ནི་ཟས་ཁ་ཞིང་རྩུབ་པའི་ས་སྐྱེ། ཁ་ལ་སོགས་མ་གཏོགས་ཟས་ཞིམ་པོ་སོགས་མངར་པོ་ལ་སོགས་མི་རོ་ལྡན་ས། ལོག་ལྟས་འབྲུ་མེད་པའི་ས་སྐྱེ། ལོག་པར་ལྟ་བས་ནི་འབྲས་བུ་མི་སྐྱེ་བའི་ས་དེ་སྐྱེ་བ་གསུངས་སོ། ད་ནི་འཁོར་བའི་གནས་སུ་གནས་སྐབས་མི་སྐྱེ་བ་ལེན་ཀྱང་འདི་སྡུག་བསྔལ་དེ་ཡང་མིའི་མཐོང་ཆོས་སུ་མྱོང་མཐོང་ཡོད་ས་དེ་སྲིད་དུ་གསལ་པོར་གསུངས་ཡོད། དེ་ནི་འཁོར་བའི་ཉེས་དམིགས་བཤད། ད་དེ་ཕྱིར་ལྡོག་མི་དགེ་བའི་འབྲས་བུ་ཆེ། ད་ནི་མ་འཁོར་བའི་ཉེས་དམིགས་ཕྱིར་ལྡོག་དེ་ས་བཅད་བཞི་ན་ས་བཅད་བཞི་པ་དེ་འཁོར་བའི་ཉེས་དམིགས་ནི་ཆགས་ཡོད། དེ་ནས་འཁོར་བའི་ཉེས་དམིགས་བཤད་པ་ལ་དབྱེ་ན། དེ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དང་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ་རྣམ་པ་གསུམ་མོ། དེ་ལ་འདིར་འདུ་བྱེད་སྡུག་བསྔལ་ཁྱབ་པ་འདུ་བྱེད་སྡུག་བསྔལ་ནི། ཕུང་པོ་འདི་བླངས་ཙམ་ནས་སྡུག་བསྔལ་ལྡན་ཏེ། སོ་སོའི་སྐྱེ་བོ་རྣམས་ཀྱིས་སྡུག་བསྔལ་དེ་ངོ་མི་ཤེས། ང་ཚོའི་ལུས་འདི་བཟང་པོ་ཡིན། གཙང་བ་ཡིན། བཟང་པོ་ཡིན་པོ་ཡིན་བསམ་བསྡད་ཡོད། ཡིན་ན་ཡང་དོན་གྱི་ངོ་བོ་ནི་རང་གི་ཟག་བཅས་ལུས་ལ་བླངས་ཙམ་ཉིད་ནས་ཁོ་སྡུག་བསྔལ་ངོ་བོ་གྲུབ་སོང་བ་ཡིན་པས། དེ་ཁྱབ་པ་འདུ་བྱེད་སྡུག་བསྔལ་ཟེར་གྱི་འདུག་དེ་ནི་སོ་སོའི་སྐྱེ་བོ་རྣམས་ངོ་ཤེས་མ། སྡུག་བསྔལ་སྡུག་བསྔལ་ཤེས་ཀྱི་མ་རེད། སྡུག་བསྔལ་བདེ་བར་འཛིན་འདུག་འོ་ན་སུས་ཤེས་རེད་ད། འཕགས་པ་དགྲ་བཅོམ་པ་རྣམས་ཀྱིས་དགོངས་ཏེ། དཔེར་ན། ལག་པའི་མཐིལ་དུ་སྤུ་ཉག་མ་གཅིག་ཡོད་ན། དེ་རྩིད་པ་ལག་པ་ཁོ་རང་མཐོང་ཐུབ་མ་རེད། དེ་སྤུ་ཉག་མ་དེ་མིག་ནང་སོང་དུས། མིག་མི་བདེ་བ་ཆགས་དུས་མཐོང་བ་དང་འདྲ་བ། བྱང་ཆུབ་སེམས་དཔའ་ཐུགས་རྗེ་ཆེན་པོ་དང་ལྡན་པ་རྣམས་མ་གཏོགས། སྐྱེ་བ་རང་སྣང་གི་ཐུགས་རྗེ་ལྡན་པ་ནི་ད་གིན་གོང་ནས་ཞུས་པ་ནང་བཞིན་སངས་རྒྱས་སྲིད་པ་ལེན་པ་དང་། སྐྱེ་བ་མི་གནས་ཤིང་ཞི་བའི་དབྱིངས་སུ་གཤེགས། འཇིག་རྟེན་དུ་ཡུན་རིང་མི་བཞུགས་པ་ནི་སྡུག་བསྔལ་ལ་གཟིགས་པ་ཡིན་ཏེ། མངོན་པ་མཛོད་ཀྱི་ཚིག་ལས། ལག་མཐིལ་སྤུ་ནག་གཅིག་འདུག་པ། དེ་ནི་མིག་ཏུ་སོང་ན་ནི། མི་བདེ་བ་དང་སྡུག་བསྔལ་གྱིས། བྱིས་པ་ལག་མཐིལ་འདྲ་བ་ཡི། འདུ་བྱེད་པ་སྤུ་མི་ཐུབ། སྤུ་མི་མཐོང་། འཕགས་པ་སྤྱན་དང་འདྲ་བ་ཡིས། འདུ་བྱེད་ལ་ཡིན། འདུ་བྱེད་ལས་ནི། འདུ་བྱེད་ལ་མི་ལ་ད་འདུ་བྱེད་ལ་འདུ་གང་གཟིགས། ཞེས་གསུངས་སོ། སྙམ་པ་བྱས་མི་འདུག་ད་སྡུག་བསྔལ་དེ་སྡུག་བསྔལ་ད་དེ་ཁྱབ་པ་འདུ་བྱེད་སྡུག་བསྔལ། ཕུང་པོ་ལྔ་དེ་གྲུབ་ཙམ་ཉིད་དུ་སྡུག་བསྔལ་ངོ་བོ་ཚོགས་ཀྱི་མ་དེ་ཤེས་དགོས། ང་ཚོས་སྡུག་བསྔལ་བདེན་པ་ཟེར་གྱི་ཡོད། སྡུག་བསྔལ་དེ་སྡུག་བསྔལ་སྡུག་བསྔལ་སྡུག་བསྔལ་ཉིང་མཚམས་སོང་ན་ཡོད་དེ། སྡུག་བསྔལ་ལ་གསུམ་ལས་ད་དང་པོ། སྡུག་བསྔལ་སྡུག་བསྔལ་ཅི། ཡི་དྭགས་ཀྱི་སྡུག་བསྔལ་བཤད་པ་ནི། རྡོ་རྗེ་ཚིག་གོ་ལས། ཡི་དྭགས་ཏེ་བཀྲེས་སྐོམ་ཞེས་དང་། དེའི་འགྲེལ་པ་ཐུགས་རྗེ་ཆེན་པོ་ཉིད་ཀྱིས་དངོས་སུ་བཀའ་སྩལ་པ་ལས། ཡི་དྭགས་ནི། བཀྲེས་ཤིང་། གྲོད་ཁོག་བཀྲེས་ཤིང་ཁ་བཏུང་བ་མེད་པས་སྐོམ་པས་ཤིན་ཏུ་སྡུག་བསྔལ་ལོ་ཞེས་གསུངས་པའི་དོན་ཅུང་ཟད་འཆད་ན། མདོ་ལས། རྒྱལ་པོ་ཆེན་པོ་གལ་ཏེ་ཡི་དྭགས་སུ་སྐྱེ་བར་གྱུར་ན། སྡུག་བསྔལ་འདི་མི་ལོ་བརྒྱ་ཕྲག་མང་པོ་དང་སྟོང་ཕྲག་མང་པོ་རྟག་ཏུ་བཀྲེས་པ་དང་སྐོམ་པས་ཡིད་གདུངས་ཤིང་། ཟས་སྐོམ་གྱི་ཟས་ཕར་ཞིག་སྒྲ་ཙམ་ན་རྣ་ཡིས་ཐོས་སུ་མི་ཐོས་ན། མཐོང་བ་ལྟ་ཉིད་མོད། དེ་ལྟ་བུའི་སྡུག་བསྔལ་འགྱུར་རོ་ཞེས་གསུངས་སོ། ད་དེ་ལྟ་བུའི་ཡི་དྭགས་སུ་སྐྱེས་ན། ཆགས་དང་། སེམས་ནི་ལས། ཆགས་སེམས་འདོད་ཆགས། གང་ལས་ཚེ་ཐུབ་འདོད་ཀྱི་ཆགས་པ་ཡོད་པ་དེ་རྩ་དང་སེམས་ནི་ལས། མི་དགེ་བ་འབྲིང་ཙམ་དུ་བྱས་པའི་འབྲས་བུ་ཡིན་ནོ། དྲན་པ་ཉེར་བཞག་ལས། ཕྲག་དོག་སེར་སྣ་ཤས་ཆེ་ཞིང་། ཟང་ཟིང་མི་སྦྱིན་ཆོས་མི་སྦྱིན། ཟང་ཟིང་གི་སྦྱིན་པ་གཏོང་མི་སྦྱིན། ཆོས་སྦྱིན་པ་གཏོང་མི་སྦྱིན། ཚུལ་ཁྲིམས་སྲུང་བ་མི་བྱེད་པས། རང་གི་སྡོམ་པའི་ཚུལ་ཁྲིམས། མི་དགེ་10་པོ་ཚུལ་ཁྲིམས་སྲུང་སྟེ་སྡོམ་པའི་ཚུལ་ཁྲིམས་སྲུང་དགོས། སྡོམ་པའི་ཚུལ་ཁྲིམས་མ་སྲུང་ན། སྡོམ་པ་ཤོར་སོང་ན་ད་ཉེས་རག་ཉེས་བྱེད་ཀྱི་འདུག་ཡི་དྭགས་གནས་སུ་བཀྲེས་སྐོམ་འགྱུར་ཞེས་གསུངས་སོ། རྒྱས་པར་འགྲོ་དྲན་པ་ཉེར་བཞག་ལས། ཡི་དྭགས་རིགས་36་དང་། དེ་ལས་སྡུག་བསྔལ་མི་འདྲ་བ་36་ཡོད་པ་གསུངས་སོ། ཡང་རྡོ་རྗེ་ཚིག་རྐང་ལས། དེ་དུད་འགྲོའི་སྡུག་བསྔལ། དུད་འགྲོ་བླུན་པ་དང་ཞེས་པས་དེའི་འགྲེལ་པ་ཐུགས་རྗེ་ཆེན་པོ་ཉིད་ཀྱིས་གསུངས་པ་ལས། དེ་བཞིན་དུ་དུད་འགྲོ་ནི་ཤིན་ཏུ་ནས་དེའང་བླུན་ཏེ། རྨོངས་ཐོབ་ཐོབ་ཅིང་། གཏི་མུག་པ་དང་གཏི་མུག་པ་དང་ཟེར་ཏེ་གང་ཡང་མི་ཤེས་ཏེ། ཞེས་གསུངས་པའི་དོན་ཨོ་རྒྱན་རིན་པོ་ཆེས་དུད་འགྲོ་ལ་ཡང་། མདོ་སྡུད་རྣམ་པ་བཞི། མདོ་སྡུད་སྡུག་བསྔལ་རྣམ་པ་བཞི། དམྱལ་སྲེག་འཛིན་འདི་ཡན་ཆད་མི་བཟད་མེད། ད་འདི་གླིང་གི་གླིང་ཆེན་འདི་དམྱལ་སྲེག་འཛིན་ཟེར། ཉི་མ་ཟླ་བ་འཛོམས་སུ་དམྱལ་སྲེག་འཛིན་ཟེར། རི་རྒྱལ་པོ་རི་རབ་ཀྱི་སྐེད་པ་སླེབས་བསྡད་ཀྱི་ཡོད་པ། འདི་དེ་ཡན་ཆད་ན་ཉི་མ་ཟླ་བ་ཡོད་མ་རེད། གླེན་པ་དག་དེ་ནི་གླིང་གི་གླེན་པ་དག་ན་གནས་པའི་དུད་འགྲོ་ནི། གླེན་མེད་དུ་མུན་པ་མུན་ནག་སོས་ཀའི་ཉི་གདུགས་བས་ཀྱང་གྲང་མོ་བ་ཡོད། འདི་སྲིད་ཀ་རླུང་འཚུབ་ལྡང་མི་སྲིད་ན་ཉི་མ་ཉི་ཟེར་རྡོ་རྗེ་ཡོད་རེད་བ། ད་དེ་ལས་ཀྱང་མང་བ་དེ་མོ་ཡོད། རང་གཟུགས་རང་གིས་མི་མཐོང་། རང་གཟུགས་མི་མཐོང་། ཉིས་ཆ་ཉིས་ཀྱི་ས། ཡང་ཉིས་ཆ་ཉིས་ཀྱི་ས། རང་གིས་རང་བཅད་ནས་ས་ས་དུ་བསྟན་ཡོད་ས། གཡང་དུ་བ་དང་རི་དང་ར་ཙམ་དུ་སྤར་ནས་སྟོང་དུ་ལྷུང་བའི་སྡུག་བསྔལ་ཡོད། ཡ། ཅེས་སོ། གཉིས་པ་ཞིང་ན་གནས་པའི་ཡི་དྭགས་བཞག་ནི། རྒྱ་མཚོ་ན་མཐའ་མང་ཆེ་བ་བྱིངས་ན་གནས་པ། དུད་འགྲོ་བྱིངས་ན་གནས་པ་ཡིན་པ། དུད་འགྲོ་འདི་རྒྱ་མཚོ་ན། ཆང་འགག་གིས་གང་བའི་གྲངས་ཀྱིས་གནས་པ་དེ། ཆང་འཚོང་དེ་གའི་དེ། ཆང་གི་སྦང་མ་དེ། དེ་མེ་འཇམ་གྱི་ཆང་འཚོང་འདུག་བ། དེ་ཀྱང་བཙོངས་ནས་སྦང་མ་དེ་ཕྱི་རོལ་བླུགས་ཡོད་དོ། དེ་ཆང་འགག་གི་སྦང་མ་ཞིག་དང་། གྲངས་མང་བ་གནས་པ་དེ། ཆེ་ཆེའི་ཆུང་ཆུང་ཐམས་ཅད་ཟ། ཆེ་བས་ཆུང་བ་ཟ། དུད་འགྲོ་རྣམས་ལ་གཅིག་ཟ་བའི་རྒྱུ་དུ་འགྲོ་བ་བྱུང་། ཞེས་པ་དེ་གསུངས་པ་ནང་བཞིན་ཡིན་ཚུལ། ད་གཅིག་གཅིག་གིས་གཅིག་གཅིག་གིས་གཅིག་ཟོས། གཤེད་མ་གི་སྡུག་བསྔལ་སྡུག་བསྔལ་ཡོད། གསུམ་པ། སྐྱབས་མེད་དུད་འགྲོའི་སྡུག་བསྔལ། ད་དེ་མ་ཡི་དྭགས་ཀྱི་སྡུག་བསྔལ་ཞིག་ད་དུད་འགྲོའི་སྡུག་བསྔལ། ཡི་དྭགས་སྡུག་བསྔལ་ནི་ཏོག་ཙམ་སྡུག་བསྔལ་སྡུག་བསྔལ་ཉུང་བ་རེད། དུད་འགྲོ་ཕྲན་བུ་དེ་དེ་སྐྱེ་གནས་རྣམ་པ་བཞི་ལས་སྐྱེ་བ་ཡིན། ད་དེ་འདི་ལ་དུད་འགྲོ་དེ་སྐྱེ་གནས་རྣམ་པ་བཞི་སྐྱེ་གི་ཡོད་ས། སྐྱེ་གནས་རྣམ་པ་བཞི་ལས་སྐྱེ་བ་ཡིན། ཡི་དྭགས་གཅན་གཟན་གྲོག་མོ་སྲིན་པོ་དང་། ད་དེ་རི་དྭགས་དང་གཅིག་གཅན་གཟན་དེ་གཉིས། གྲོག་མོ་དང་འབུ་སྲིན་ལ་སོགས་པ་དང་། དེ་འབུ་དེ་དང་རྐང་པ་མང་པོ་རྐང་མང་དང་རྐང་མེད་དང་། འདབ་ཆགས་འདབ་ཆགས་བྱ་སྐོར། འདབ་ཆགས་དེ་བདེ་མོ་ཡོད་དེ། བྱ་རིགས་ག་ཡོད་ཡང་ཁྲ་དང་། གླ་ལ་སོགས་པ་དེ་བདེ་མོ་གཞན་བཤད་དུ་དེ་ཡིན་ས། ཀླུ་ཡི་རིགས། དུད་འགྲོ་ཕྲ་མོ། དེར་ཀླུ་ཡི་རིགས་ཀྱི་དུད་འགྲོ་ཕྲ་སྦོམ་སོགས། ཕྲ་ལུས་ཆེ་བ་ཆུང་སྣ་ཚོགས་ཡོད་དེ་མང་པོ་ཡོད་ས། ས་ཡི་སྟེང་ན་བསམ་གྱིས་མི་ཁྱབ་སྟེ། དེ་ཐམས་ཅད་གཅིག་གིས་གཅིག་ཟ། དུད་འགྲོ་རྣམས་ལ་གཅིག་གིས་གཅིག་ཟ་ནས་ཟ་བའི་སྡུག་བསྔལ་ཡོད། དེ་ཡང་མི་ཁ་དོག་ལ་ཡོད་དེ་རིགས་དང་། རྔོན་པའི་རྔོན་པ་རྣམས་ཀྱི་དཀོར་ནག་འཚོལ་ཡག་གི་རྒྱ་དང་། འགག་སྙི་ཚུགས་པ་དང་། སྐེ་འགག་པ་ཕྱི་འགྲོ་བ་དང་སྙི་ཚུགས་པ་ཟིན་པ་ལ་སོགས་པ་དང་། རྒྱུ་ཆད། རྒྱུ་ཆད་སྐྱེ་ཚད་ལོག་པར་འགྲོ་བ་དང་། རྒྱུ་ཆད་ཆད་ལྷ་ཁོ་འདི་ཡིག་མ་ལན་ཆད། དེ་དང་ཀྱང་སྐྱེ་བ་ཕྱི་མ་དང་མ་འོག་མ་སྐྱེ་འགྲོ་བ་ལོག་པར་འགྲོ་བ་དང་། འགའ་ཞིག་ཞོར་ལ་འགག་ནས་འཆི་བ་ཡོད། ཡང་འགྲོ་སྐེ་འགག་ནས་ཤི་འགྲོ་བ་ཡོད། བཞི་པ་དུད་འགྲོ། དུད་འགྲོ་ཁ་དོག་གི་སྡུག་བསྔལ་ནི། མི་ལ་བརྟེན་པའི་དུད་འགྲོ་འདི་ནི། ལས་ཁ་འགེལ་བ་དང་། འགྲོ་བ་རྣམས་ཀྱི་རྟ་དང་གཡག་ལ་སོགས་པ་འདུག་ཁ་འགེལ་བ་དང་། དེ་དང་གླང་གོག་ལ་སོགས་པ་ཞིང་རྨོ་བ་དང་། འབྲི་མོ་དང་བ་ལ་སོགས་པ་ལ་ཞོ་བཞོ་བ་དང་། དེ་ལུག་ལ་སོགས་པ་ལ་སྤུ་བྲེག་པ་དང་། ཤ་སྦྱིན་པ་དང་། ཁྲག་འདོན་གྱི་གདུང་ཚོགས་བྱེད་པ་དང་། ཞོ་ཤ་མི་བྱེད། ཟ་བ་ཁོ་ཟ་བ་ཚོང་དུ་མི་བྱེད་པ་དང་། ད་ལྟ་ཁོ་ལས་ཀ་བཀལ་ནས་དགའ་བ་དུད་འགྲོ་ཁུར། དགའ་བ་དགེ་བ་དམག་བྱེད་མ་སོང་བ་རྟ་དང་གཡག་དང་ཐམས་ཅད་དགེ་བ་ཁོ་ནས་དམག་དང་ཁྲག་དང་དེ་ད་དུང་དོ་བོ་སྐད་ཅིག་འགྲོ་གི་ཡོད། མི་མི་ཟེར་ཏེ་དེ་སོང་ན་ཐོག་ན་ཕལ་ཆེར་སྲིན་པོ་དེ་ཆད་པ་བསྟན་འགྲོ་ཙམ་མེད་དེ། དེ་ནང་ནས་ཀྱང་གཙོ་བོ་ཕྱུག་པོའི་རིགས་དེ་རེད་བ། འདྲེ་དང་དགྲ་དང་གཏམ་འགྲོ་ངོ་ཡོད་དེ་རིགས་དེ་ལས་ངན་ངོ་མ་རེད་ཀྱང་། ཀོ་ལེ་མ་ལུས་ར་སོ་ཟེར་རྗེས། འབད་འབད་མ་འགྲོ་ད་འདྲེ་ཟེར་ནི་འདྲེ་ཟེར་བ་གང་། ཀོ་འདྲེ་ཆེ་དོན་དོན་དེ་ག་དུས་ཡིན་ན་མ་རིག་པ་ར་གོང་ཟེར་རྗེས་བར་དུ་ལས་ལས་ཀ་བཀོད། པགས་པ་བཤུ་བ་བཤུ་བ་འདུག་ཀྱང་ས་སེམས་ཅན་དེ་ཐམས་ཅད་དེ་བཟོད་པ་གང་ནི་པགས་པ་བཤུ་སོང་ན་ས་ཆེན་དེ་དེ་ལ་མ་ཟད་མིའི་དབུགས་གཡོག་གོ་འདི། བྱེད་ས་ཁས་མི་ཐུབ་པ་སྟོབས་ཆེན་པོ་དང་གླང་པོ་ཆེ་ཧ་ལས་པ་སྟོབས་ཆེན་པོ་རེད་དེ། མིའི་གཡོག་གོ་ནི་ག་ཚད་དཀའ་ལས་སྤྲད་ཡོད། དེ་ལུས་པོ་དུམ་བུ་འགས་པ་དང་ཕྱིས་བསོད་ནམས་མཆིས་ཀྱང་སྙིང་རུས་བྱེད། དེ་མིའི་དཀའ་ངལ་དེ་བཟོད་བདེ་བ་རེད། དེ་བཞིན་དུ་དུད་འགྲོའི་རིགས་ལ་ལ་ཞིག་དེ་ནི་སྔགས་པ་ནུས་པ་ཅན་གྱི་དྲག་སྔགས་ཀྱིས་གཟིར་བ་དང་། གསོད་པ་ལ་སོགས་པ་སྡུག་བསྔལ་དཔག་ཏུ་མེད་པ་ཡོད། དེ་དག་སེམས་ཅན་དོན་དུ་སྡུག་བསྔལ་ཡིན་ཞེས་གསུངས་པ་ལྟར་ལྟ་བུའོ། དེ་ལྟར་ན་དུད་འགྲོ་སྐྱེ་བའི་རྒྱུ་ནི་གཙོ་བོ་གཏི་མུག་ཤས་ཆེ་ཞིང་གཏི་མུག་ཁོ་ན་ཉིད་ཆེ་བ་མེད་གསུངས། མི་དགེ་བ་ཆུང་ངུ་བསགས་པ་སྟེ་དྲན་པ་ཉེར་བཞག་ལས། དུད་འགྲོ་འདྲ་སོགས་ ངེས་མེད་དུ་ཆོས་ངེས་པ་མེད་པའི་ཆོས་དུད་འགྲོ་འདྲ་ར་འདྲ་ལུག་དང་དེ་འདྲ་བ་འདུག་ཟེར་མི་ལ་མེད་ཅེས་པ་དེ་ཐམས་ཅད་ཉེས་པ་ཁ་ཉེས་པ་བསགས་པ་དེ་ནི་དེ་གྲུབ་ཐོབ་ཆེ་བ་ལ་ཡིན་འདུག་བ། སྨད་པ་དང་། དུས་གསུམ་དབྱེ་བའི་ལས་བྱེད་དང་དུས་གསུམ་དུ་ལོག་གཡེམ་བྱེད་པ། འདས་པ་དང་ད་ལྟ་དུས་གསུམ་ལས་བྱེད་པ་དང་། མི་རིགས་སྟེར་ཞིང་མི་རིགས་པ་ཆུང་བ་ལ་སོགས་པ་དང་། མི་འཕྲོད་པ་སྟེར་བ་ལ་སོགས་པ་དང་། བྱོལ་སོང་འཕྲོག་བྱོལ་སོང་འཕྲོག་སྟེ། དུད་འགྲོ་རྟ་དང་གཡག་འདྲེ་དང་གཡག་ཁྱི་ལ་སོགས་ལ་རྡུང་རྡེག་བཏང་ནས་ཁོང་ཁྲོ་བ་བྱེད་པ་དེ་ཡིན་ཟེར། ཁྱོད་ཕྱུག་འདྲ་སོགས་ཀྱི་ངན་སྨྲས་ཉེས་པ་སྨྲ། ཁྱོད་ཕྱུག་པོ་འདི་འདྲ་འདུག་ཟེར་ངན་པ་སྨྲ། འདི་བཅུས་དུད་འགྲོ་སྐྱེ་བར་འགྱུར་ཞེས་གསུངས་ཏེ། དུད་འགྲོ་སྐྱེ་འགྱུར། དུད་འགྲོའི་རིགས་མི་བྱེད་པ་བྱེ་བ་34ཡོད་པ་མདོ་ལས་གསུངས་སོ། དེ་ནས་རྡོ་རྗེ་ཚིག་རྐང་ལས་དམྱལ་བ་ཚ་གདུང་ཞེས་ད་འདུ་ཤེས་དམྱལ་བ་རིམ་བྱེད་པ་དང་དེའི་འགྲེལ་པ་ཐུགས་རྗེ་ཆེན་པོ་ཉིད་ཀྱིས་གསུངས་པ་ལས། དམྱལ་བ་ཚ་གྲང་གི་སྡུག་བསྔལ་ཞེས་གསུངས་པའི་དོན་བྱེད་པ་ན་མངོན་པ་མཛོད་ལས། འདི་འོག་20000ན་མནར་མེད་མནར་མེད་པའོ། པའམ་དེ་ཙམ་དམྱལ་བ་མནར་མེད་པ། དེ་འདི་དང་ཡོན་ཏན་སྐད་མ་གྲོང་རྡལ་སོགས་ནས་དོན་དག་འགའ་ཞིག་གོང་དུ་སོང་བ་རེད། རྡོ་རྗེ་གདན་ནི་ཨ་དེ་20000ན་དམྱལ་བ་མནར་མེད་ཡོད་གསུངས་པ་དེ་རྡོ་རྗེ་འགའ་ཞིག་སོང་བ་རེད་མ་གཏོགས། དོན་དག་དམྱལ་བ་ཟེར་བ་དེ་ཐག་རིང་པོ་སྐད་མ་རེད། གང་ལ་ཤི་བ་དེ་ལ་འོ་སོ་བ་དམྱལ་བའི་ལས་བསགས་ཏེ་ཤི་བ་ཐག་དེ་དམྱལ་བ་ཉིས་ཐོག་ཀྱང་འགྲོ་དགོས་འདུག་སྲོག་འགག་པ་ཙམ་གྱིས་མ་ཐག་རིང་པོ་སྐད་མ་རེད། དེ་ཙམ་མོ། དེའི་དེ་རྗེས་སུ་མནར་མེད་པའོ། དེ་ཙམ་མོ། དེའི་སྟེང་ན་དམྱལ་བ་བདུན། ཚ་དམྱལ་བདུན་ཞེས་གསུངས་ཏེ། ཚ་བའི་དམྱལ་བ་བརྒྱད་དེ། དེ་ཡང་རང་སོའི་ཐིག་ནག་བསྡུས་འཇོམས་ངུ་འབོད་ངུ་འབོད་ཆེན་པོ་ཚ་བ་རབ་ཏུ་ཚ་བ་མནར་མེད་པ་སྟེ། རིན་ཆེན་ནཱ་ག་རྫུ་ནས། སེམས་ཅན་ཉེས་པའི་ལས་རྣམས་སྤྱོད་པ་སྤྱོད་རྣམས་ནི་མི་དགེ་བའི་ལས་སྤྱོད་དང་ནི། གཞུང་དོན་ཐིག་ནག་ཚ་དང་རབ་ཏུ་ཚ། ངུ་འབོད་བསྡུས་འཇོམས་མནར་མེད་ལ་སོགས་པ། དམྱལ་བ་རྣམས་སུ་རྟག་ཏུ་འཁོར་བར་འགྱུར་རོ་ཞེས་མདོ་སྡེ་མདོ་གཞན་ལས། ཚ་བའི་དམྱལ་བ་ནི་ཤིན་ཏུ་བཟོད་གླགས་མེད། འཇིག་རྟེན་འདི་ཡི་མེ་ནི་ལན་གཅིག་མེ་འོད་ཙམ། མེ་ཙམ་གྱིས་རེད། དེ་བས་དམྱལ་བའི་མེ་ནི་དགུ་འགྱུར་ཙམ་གྱིས་ཚ། འཇིག་རྟེན་མེ་དེ་ནི་ཚ་བ་ཚ་བའི་དེ་ལས་ཀྱང་དགུ་འགྱུར་དམྱལ་བའི་ཚ་བའི། ས་སྟེང་ལྕགས་ཀྱི་ཐོ་རིམ་བསྐྱུར་བ། ས་སྟེང་ས་ཀྱི་བསྟན་པ་ལྕགས་ཀྱི་སྤྱིལ་བུ་ལྟ་བུ་དམྱལ་བའི་མེ་དུ་བཅོམ་སྟེ་སྐད་ཅིག་དེ་ཉིད་ལ་མར་ཁུ་བཞིན་དུ་ཞུ། གྲང་བའི་དེ་ནས་ཚ་བའི་དམྱལ་བའི་ཚེ། གྲང་བའི་དམྱལ་བ་ཤིན་ཏུ་བཟོད་གླགས་མེད། འཇིག་རྟེན་འདི་ཡི་རླུང་ནི་ག་ཚད་རླུང་གྲང་མོ་ཡིན་ན་ལན་གཅིག་རླུང་ངོ་ཙམ། དེ་བས་དམྱལ་བའི་རླུང་ནི་དགུ་འགྱུར་ཙམ་གྱིས་གྲང་། ས་སྟེང་ལྕགས་ཀྱི་གོང་བུ་བསྐྱུར་བ་ཡང་། ད་དམྱལ་བའི་གྲང་དམྱལ་བའི་བསྐྱུར་བ་ཡིན་ན། སྐད་ཅིག་ཉིད་ལ་ཨུ་པ་ཏ་གས། བརྒྱད་དང་བདུན་དང་12་དྲུག་ས་ཐོབ་པ་ལྕགས་དང་པོ་གས་འགྲོ་བའི། ཞེས་དང་། རིག་འཛིན་ནཱ་ག་རྫུ་ནས་ལོས་ཆགས་ཀྱི། དེ་ལྟར་སྡུག་བསྔལ་ཤིན་ཏུ་མི་བཟད་ལོ། བྱེ་བ་ཕྲག་བརྒྱ་ཉམས་སུ་མྱོང་ཡང་ནི། ཇི་སྲིད་མི་དགེ་མ་ཟད་ནི་མི་བདེ། ཇི་སྲིད་མི་དགེ་དེ་སྲིད་མ་གྱུར་པ། དེ་སྲིད་སྲོག་བྲལ་བར་མི་འགྱུར་རོ། ཞེས་དུ་ཟེར་ཏེ། ཇི་སྲིད་རང་ཉིད་ཀྱི་མི་དགེ་ལས་མ་བྱས་བར་དུ་ཤི་ཡ་ཡོད་མ་རེད་གསུངས། ཤི་ལ་དགའ་བའི་འདོད་པའི་དམྱལ་བའི་སེམས་ཅན་ཁོ་ན་རེད་དམ། ཡིན་ནའི་ཁོ་ལས་མ་བྱས་པར་ཤི་ཡ་ཡོད་མ་རེད་གསུངས་འདུག་ཞེས་དང་ཨོ་རྒྱན་རིན་པོ་ཆེའི་ཞལ་ནས་ཀྱང་། ཀྱེ་མ་ཚ་བའི་དམྱལ་བ་ནི། ལྕགས་ཁང་སུམ་རིམ་གྱི་ནང་དུ་ཕྱོགས་བཞི་ནས་མེ་ཆེན་པོ་བཞི་འབུད་ཅིང་། ལོ་གྲངས་མེད་པར་དཀའ་བ་བསྲེག་ཅིང་། ལུས་ནག་རུག་རུག་དམར་ཁོག་ཁོག་ཏུ་སོང་རུང་ལས་ཀྱི་འཆི་རྒྱུ་ནི་མེད་པར། ཨ་ཕ་ཨ་མ་ཕ་འབོད་མ་འབོད་ཨ་ཕ་ཨ་མ་ཟེར་ནས། བཟའ་རོགས་དང་བུ་ཚ་ཉེ་རིང་ལ་སོགས་པ་རང་ཚེ་འཛིན་མཛའ་བཤེས་ཡོད་དོ་སྐད་ཤོར་སྐད་ཅོར་རྒྱག་བཟའ་ཚོ་བུ་ཚ་ཉེ་རིང་དུ་འབོད། ཨ་ཙ་མ་རིང་རིང་། རིང་རིང་། ད་ལྟ་རིང་རིང་ཟེར་རིག་རིག་ཟེར་མི་ཤེས་མི་གི་རིག་ད་དུང་གི་ཆེ་བ་མི་འདུག་རིང་ཟེར། ཕན་པ་ལས་མེད་ཅེས་དང་། ཚ་དམྱལ་བརྒྱད་ཀྱི་ཚེ་ཐུང་ཆུང་ཡོངས་སུ་སྟེ། ལོངས་སྤྱོད་ལ་དུས་ཚོད་ག་རེ་ཟེར། མི་ལོ་བྱེ་བ་ཕྲག་འབུམ་དང་62000ཐུབ་ཅིང་། འོག་མ་རྣམས་དེ་བས་ཀྱང་ཚེ་ཚད་དང་སྡུག་བསྔལ་20་20་རིང་འགྲོ་བ། འགྲོ་བ་ཡིན་ནོ་ཞེས་གསུངས་སོ། དེ་ནས་གྲོགས་ཉག་བརྒྱད་དང་གཞན་ཡང་ཁ་འཐོར་བ་ཉི་ཚེ་བ་དམྱལ་བ་ལ་སོགས་དཔག་ཏུ་མེད་དེ་མདོ་དྲན་པ་ཉེར་བཞག་སྟེ། བླ་མ་དགེ་འདུན་སྐུ་གསུང་ཐུགས་རྟེན་གྱི་ན་ཚ་བཤུས་དང་བཤིག་དང་ལྷག་པ་སོགས་སེམས་ཅན་གྲངས་མེད་ཉེན་ནས་གང་བསད་པའི་མི་དེ་ངེས་པར་གྲོགས་ཉག་བརྒྱད་དུ་སྐྱེ་ཞེས་གསུངས་སོ། དེ་ལྟར་བླ་མ་དགེ་འདུན་སྐུ་གསུང་ཐུགས་སུ་སྐུར་པ་བཏབ་པའམ་བླ་མ་དགེ་འདུན་གྱི་ན་བཟའ་ལ་སོགས་སྐུ་གསུང་ཐུགས་ཀྱི་རྟེན་ན་བཟའ་བཤུས་ཟེར་དུས་སྐུ་འདྲ་ན་བཟའ་སྔོན་མ་མོ་ཚེ་རིང་རིན་ཆེན་གསར་བརྗེ་སྐབས་དེ་བ་ལ་བླ་མ་གི་ན་བཟའ་ཐམས་ཅད་བཤུས་ནས་དང་སྐུ་འདྲ་གི་ན་བཟའ་ཐམས་ཅད་བཙོངས་ནས་ཐང་ག་གི་གོང་ཚད་དེ་གི་དོ་རོ་བཙོང་བའི་སྐད་ཆ་འདུག་བ། ད་དེ་ནང་བཤུས་ཤིང་དེ་ན་བཟའ་བཤུས་དང་། བཤིག་དང་ལྷག་པ་སོགས། བཤིག་ཟེར་དུས་རང་གི་ལུས་ལ་ཡོད་པའི་བཤིག་མི་གྲོང་ལྷག་དང་གཡུག་བཞག་པ། སེམས་ཅན་གྲངས་མེད་ཉེན་ནས་གང་བསད་བཞག་པའི་མི་དེ་ནི་ངེས་པར་དུ་གྲོགས་ཉག་བརྒྱད་དུ་སྐྱེ་ཞེས་གསུངས་པས། ད་དེ་ཡང་གྲོགས་ཉག་བརྒྱད་ནང་ཆུ་བོ་གཅིག་དང་ཆུ་བོ་རྡོལ་བ་གཅིག་ཨ་ཆུ་ཟེར་བ་དང་། ཅི་ཧུ་ཟེར་བ་དང་། དེ་ཁ་ནས་སོ་ཐོན་མི་ཐུབ་དེ་སོ་ཐམ་ཐམ་བྱེད་པ་ཙམ་ལས་སྐད་ཐོན་མི་ཐུབ་པའི་སྐད་གདངས་ཉམས་སོང་བ། དེ་ལུས་པདྨ་ལྟར་ཁེབས་པ། ཨུཏྤལ་ལྟར་ཁེབས་པ། བཞི་ཚར་བརྒྱད་ཚར་15་དང་32་ལྟར་ཁེབས་པ་ཡིན་པ། པདྨ་ཆེན་པོ་ལྟར་ཁེབས་པའོ། ལུས་ཁེབས། ཨོ་རྒྱན་རིན་པོ་ཆེའི་ཞལ་ནས། ད་ལྟ་འདི་ཐོན་ཞེ་ན་ཡིན་ན་མི་འདྲ་བ་ཡིན་ན་ཁོས་ཤི་འགྲོ་གི་ཡོད་དེ། ལས་ཀྱི་དབང་གིས་དེ་སྐྱེ་བ་སྐྱེས་སོང་ན་ཁོ་ཤི་བ་ནས་ལས་མ་བྱས་པ་དང་། ཡང་གྲང་དམྱལ་བ་ནས་གང་དུ་རི་བྲག་ཆགས་ཁྲོད་ཆུ་རིང་རྣམས་ན་ལུས་ཆབ་ཚ་བ་གིས་ནང་དུ་ནང་ཁྲོལ་ཤི་ཐོན། ནང་གི་གློ་བ་ཆེན་པོ་ལུས་གས་པའི་ཐོག་ཤི་ཐོན། ཆགས་སྡང་ཚིག་ཚིག་ཚིག་དོན་སྙིང་གློ་བ་དང་མཆིན་པ་ལ་སོགས་པ་ཚ་བ་གས་ཤིང་ཤིག་ཤིག་ཁ་མཚམས་སོ་ཁྲིག་ཁྲིག་ཁྲོ་བོ་དང་འཕག་འཚག་ཀྱང་འཕག་འཚག་ལ་ད་གྲང་བའི་ཐོག་ནས་འཕག་ནས་འཕག་འཚག་ལ་བསྡད་འདུག་འཕག་ཅིང་འདར། མིག་སྐྱ་ལོག་ལོག་པ་ལ་ཀ་སོགས་ཨ་ཤུ་ཨ་ས་མ་ཙེ་ཙེ་ལ་དེ་དག་ལོ་དང་ཁོང་མེད། བསྐལ་པ་སྡོད་དགོས། བསྐལ་པ་བར་དུ་ལོ་གྲང་གྲང་བ་ཙམ་མེད་པའི་འདས་པ་བསྐལ་པ་བར་དུ་འགོར་བ་ཡིན་ཞེས་དང་། དེ་ལ་སོགས་པའི་རང་ད་དེ་ནས་འདི་ནས་ཚ་དམྱལ་བརྒྱད་པ་ཚར་ནས་དེ་ནས་ཉི་ཚེ་དམྱལ་བ་ནང་ནས་དེ་རེད་དེ། གཙོ་བོ་སྡོམ་པ་སྲུང་མ་ཐུབ་དེ་སྡོམ་པ་ཤོར་དེ་རེད་དེ། ཤ་མ་ལིའི་སྡོང་པོ་དེ་ཚ་ཚན་ར་མེད་ར་མེད་ར་རོ་མེད་ན་ཚ་ཡོངས་སུ་ཡོངས་སུ་ལ་སོགས་པ་ཞེས་གསུངས་སོ། ཚེ་ཚད་ཀྱང་དཔག་ཏུ་མེད་དེ་མངོན་པར་མཛོད་ལས། གཏེར་སྟོན་ནང་ནས་ལོ་100་ནས་གཏེར་གྱི་བྱུང་བ་དེ་ནས་ཟད་གྱུར་པ་ཆུ་བོ་ཅན་གྱི་ཚེ་ཡིན། དེ་ཚོ་དང་འབྲུ་ཁ་20་བྱུང་བ་དེ་གཏེར་བྱུང་ཟེར་གྱི་འདུག་དེའི་ནང་དུ་ཡུལ་ཁག་མགོ་ཁྲིད་པ་ནི་ཏག་ཏག་གང་བདེ་བ་དང་ལོ་100་རིང་ཐུབ་ནས་གཏེར་ཉར་བ་རེད་གསུངས་ནས། དེ་གཏེར་བྱུང་ནང་གི་སྤྲི་ཐམས་ཅད་ཟས་གཏོང་བ་ཆགས་སོང་ན་དེ་ཆུ་བོ་ཅན་གྱི་ཚེ་ཚད་ཡིན། དེ་ཙམ་བསྡད་དགོས། གཞན་ནི་གཞན་གྱི་ཚེ་ནི་20་འགྱུར་དེ་ཡི་ཚེ་རིང་འགྲོ་ཞེས་གསུངས་སོ། ཁྱད་པར་དུ་ཀྱང་མི་སྲིད་པ་ནི་ང་ཚོ་ཚང་མ་གསང་བ་རྡོ་རྗེ་དུ་དམ་ཚིག་ཁས་བླངས་ཏེ་ཡིན་གསུངས། དམ་ཚིག་ཉམས་པ་རྣམས་ནི། དམྱལ་བ་དེ་ཐམས་ཅད་ལས་བདུན་འགྱུར་གྱིས་སྡུག་བསྔལ་ཆེ་བ་རྡོ་རྗེ་དམྱལ་བ་ཞེས་བྱ་བ་སྐྱེས་ཏེ། འཇོམས་པ་སྤྱི་གཙུག་དྲ་བའི་རྒྱུད་ལས། ཕྱིར་རྒྱ་མཚོ་ཆེན་པོ་ཡི། ཆུ་དེ་སྐྲ་ཡིས་གཏོར་ནུས་པ། གཏོར་ནུས་པས། གཏོར་ནུས་ཀྱི་གྲང་བ་ཅན་ལ་གྲང་བ་ཟེར་ཐུབ། དེའི་ཚེ་ནི་སྡུག་བསྔལ་མྱོང་། ཕྱིར་རྒྱ་མཚོ་ཆེན་པོ་སྐྲ་ཉག་མ་རེ་རེ་ཚེ་རྫོགས་མ་སོང་བར་དུ། རྫོགས་པ་ཕྱིན་ན་དེའི་རྡོ་རྗེ་དམྱལ་བ་ནི། རྡོ་རྗེ་དམྱལ་བ་གྱུར་པ་ཡིན་ཞེས་གསུངས་ཀྱི་དམྱལ་བའི་སྡུག་བསྔལ་ཆུང་ཡང་མིའི་སྡུག་བསྔལ་གང་ལས་ཀྱང་ཆེ་སྟེ་བློ་བཟོ་ཆགས་ཀྱི། འདི་ན་ཉིད་ཀྱི་མདུང་ཐུང་300་ཡི། རབ་ཏུ་དྲག་དང་སྡུག་བསྔལ་མི་བཟོད་པ། དེ་དམྱལ་བའི་སྡུག་བསྔལ་ཆུང་ངུ་དང་ཡང་ཆུང་ཡང་། འོད་ཀྱང་མི་འགྲོ་ཆར་ཡང་མི་ཕོད་དོ་ཞེས་གསུངས་སོ། མི་གཅིག་ལ་མདུང་རྣོན་པོ་དུས་གཅིག་ལ་300་ཐམ་པ་མཉམ་དུ་བརྒྱབ་བསྡད་པ་དེ་ཚོར་སྡུག་བསྔལ་གང་ཡིན་པ་དེ་དམྱལ་སྡུག་བསྔལ་ཆ་ ཕྲ་མོ་ཅིག་ཆ་རྐྱེན་བཟོད་ཐུབ་མ་རེད་གསུངས། འདྲེན་ཐུབ་མ་རེད་གསུངས། ཞེས་གསུངས་སོ། དེ་ལ་སོགས་པའི་སྐྱེ་བའི་ལས་མང་དུ། དམྱལ་བ་སྐྱེ་བའི་ལས་མང་དུ་བྱས་སོ། མདོར་བསྡུ་ན་ཞེ་སྡང་སྒོ་ནས་མི་དགེ་བ་ཆེར་སྐྱེས་པ་དེ་དམྱལ་བ་སྐྱེ། དེ་ཡང་ཚ་བ་ཆེ་ཆུང་དང་ཚེ་རིང་ཐུང་རྣམས་ཀྱང་རང་གི་སྡིག་པའི་ལས་ཆེ་ཆུང་ལས་བྱུང་བའོ། དེ་དག་གི་དོན་མདོར་བསྡུ་ན་ཨོ་རྒྱན་རིན་པོ་ཆེའི་ཞལ་ནས། ཡང་དམྱལ་བ་སྐྱེས་ན་ནི། བསྐལ་པ་མང་པོའི་མཐའ་དུས་མེད་དེ། མཐའ་དུས་ནི་མེད། དམྱལ་ཁམས་སུ་མི་འགྲོ་བའི་གདེང་ཚད་ཀྱང་བདག་ལ་ཅི་ཡོད། སྐྱེ་བ་ཕྱི་མ་མི་དགེ་བའི་ལས་བསགས་ཤིང་སྐྱེ་བ་ཕྱི་མ་འགྲོ་ཆོག་ཡོད་རེད་དེ་རྒྱུ་མཚན་སོང་སོང་རེད། སྔར་ཡང་ཆོས་ཚུལ་བཞིན་མ་བྱས་པས། ད་རེས་ཀྱང་ད་ཚེ་ཐ་མ་ལ་ཚུར་ང་ཚོ་ཆོས་ཆུང་ཚོའི་ཆེད་དུ་ནི་སངས་རྒྱས་གྲུབ་པའི་སངས་རྒྱས་གོ་འཕང་ཐོབ་མེད་ན་ཡང་འཁོར་བ་ལ་མི་སྐྱེ་བ་ཅིག་ལས་བཟང་པོ་ཞིག་བསགས་ཡོད་རེད། དེ་མ་སྐྱེ་བར་ད་ལྟ་ང་ཚོ་ལས་ངན་གྱི་གཞན་དབང་ཚུར་སྐྱེ་བ་བླང་བ་ཤ་སྟག་ཡིན་ས་རེད། ད་རེས་ཀྱང་ཕྱེད་ཀ་འདི་ལས་མེད། ད་ལྟ་ཕྱེད་ཀ་ཟེར་བའི་དོན་དེ་བཟོ་ལྟ་འདི་ལས་མེད་ཟེར། ཁ་ལ་འདི་ལས་མེད་ཟེར། ང་ཚོ་ཞེ་པོ་བཟོ་བའི་ཚེ་འདིར་ག་བཟོ་ལྟ་སྟོན་བསྡད་ཡིན་ན་ཡང་ད་ངན་སོང་དུ་མི་སྐྱེ་དམྱལ་བ་མི་སྐྱེ་བའི་གདེང་ཚོད་གང་ཡང་མེད་པའི་འགྲོ་བ་དེ་རང་སོང་ལ་དྲན་པ་བྱེད་ཀྱི་ཡོད་ཅེས་ཞུ་བ་བཏང་བ་དེ་རེད། ང་བསོད་ནམས་ཀྱི་ཚོགས་ཅུང་ཟད་བསགས་པའི་འབྲས་བུ་ད་རེས་ནས་མི་ལུས་འདི་ནས་ཚེ་འདི་ནས་ཟད་འགྲོ་གི། ད་ཚེ་འདི་ཆོས་ཅིག་མེད་ན་འགྲོ་ས་ངན་སོང་ལས་འོས་མི་འདུག་པས། ད་ལྟ་རང་ཉིད་དེ་རིང་རང་ནས་ཚེ་ཐུང་། དཔེར་ན། ཁ་སྐམ་པའི་ཚེ་ཐུང་དུས་ཚེ་ཡན་ཅན་ལ་སྐམ་གྱིས་གཏོང་བ་སྐམ་ཐུང་དུས་ཡོད་པ་ལྟར། བརྩོན་འགྲུས་དང་གཡེལ་བ་མེད་པར་ཉིན་མཚན་པ་ཉི་མ་དང་མཚན་མི་བརྗེད་པར་བྱས་ནས་ཉིན་མཚན་གཡེལ་བ་མེད་པར་དགེ་བའི་སྦྱོར་བ་ལ་འབད་པར་བྱའོ་ཞེས་གསུངས་པ་དང་ཉམས་སུ་བླངས་ཤིང་། དེ་ནི་ད་དེ་སྡུག་བསྔལ་འགྲོ་བ་གསུམ་ཞེས་གསུངས་པ་ཆེ་སྟེ་འགྱུར་བའི་སྡུག་བསྔལ་ཞེས་པ་ནི་རྡོ་རྗེ་ཚིག་རྐང་ལས། མི་སྐྱེ་རྒ་ན་འཆི་ཞེས་སོགས། ཚིག་རྐང་ཕྱེད་དང་གཉིས་ཀྱིས་སྟོན་ཏེ། དེའི་འགྲེལ་པ་ཐུགས་རྗེ་ཆེན་པོ་ཉིད་ཀྱིས་གསུངས་པ་ལས། མི་སྐྱེ་ན་ཡང་སྐྱེ་བའི་སྡུག་བསྔལ། རྒས་པའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ་བསམ་གྱིས་མི་ཁྱབ་ཞེས་གསུངས་པའི་དོན། མདོ་དྲན་པ་ཉེར་བཞག་ལས། མི་རྣམས་ཚོར་བ་མཐོང་བས་མྱོང་ཞེས་པའི་དང་། སྔ་འགྱུར་གྱི་མདོ་ལས། དེ་དགའ་བོ་སྔ་འགྱུར་མདོ། དེ་སྐྱེ་བ་ན་ཡང་སྡུག་བསྔལ་བ་ཡིན་ནོ། རྒས་པ་ན་ཡང་སྡུག་བསྔལ་བ་ཡིན་ནོ། ན་བ་ཡང་སྡུག་བསྔལ་བ་ཡིན་ནོ། འཆི་བ་ཡང་སྡུག་བསྔལ་བ་ཡིན་ནོ། མི་སྡུག་པ་རྣམས་འཕྲད་པ་ཡང་སྡུག་བསྔལ་བ་ཡིན་ནོ། གང་སྡུག་པ་བཙལ་ཀྱང་མི་རྙེད་པ་ཡང་སྡུག་བསྔལ་བ་ཡིན་ནོ། ཡོད་པ་སྲུང་དཀའ་བ་ཡང་སྡུག་བསྔལ་བ་ཡིན་ནོ། གང་ལ་འདོད་ཡོད་དེར་སྡུག་བསྔལ་ཡོད་གསུངས་པ་ནང་བཞིན་གསུངས་སོ། དེའི་སྐྱེ་བའི་རྒྱུ་ནི་འགྲོ་སྐྱེ་བ་ཉེ་བ་སྟེ། འཆི་ཁ་བདེན་པའི་ཆོས་བསྟན་དང་། མགུ་ཞིང་དཀོན་མཆོག་མཐོང་བ་དང་། ཆོས་ཐོས་ཆོས་ཐོབ་གྱུར་ཅིག་ཅེས། སྨོན་ལམ་འདེབས་པས་མི་སྐྱེའོ། མི་སྐྱེ། སྐྱེ་བ་ཕྱི་མ་འདོད་ཆགས་མི་སྐྱེ་བར་འགྱུར། ཞེས་གསུངས་སོ། དེ་ནས་རྡོ་རྗེ་ཚིག་རྐང་ལས། ད་མི་དེ་ཙམ་མ་བྱས། ལྷ་མིའི་འཐབ་རྩོད་བྱས་པས། དེའི་འགྲེལ་པ་ཐུགས་རྗེ་ཆེན་པོའི་གསུང་ལས། ལྷ་མིན་དུ་སྐྱེས་ན་ཡང་འཐབ་རྩོད་སྡུག་བསྔལ་ཞེས་གསུངས་པའི་དོན་ནི་མདོ་དྲན་པ་ཉེར་བཞག་ལས། ལྷ་མིན་འཐབ་ཀྱིས་རྩོད་པའི་ཉམས་ཞེས་པ་དང་ཨོ་རྒྱན་རིན་པོ་ཆེ། ལྷ་མ་ཡིན་གནས་སུ་སྐྱེས་ན་ཡང་འཐབ་རྩོད་ཀྱི་སྡུག་བསྔལ་བརྗོད་ཀྱིས་མི་ལང་སྟེ། གཙོ་བོ་ཕྲག་དོག་ཡོད་སོགས་ཕྲག་དོག་ཡོད་སོགས་དེའི་གོ་སྐབས་བཏང་གི་མེད། ཕྲག་དོག་གི་འདུ་ནས་ལངས་པའི་མི་དགེ་བཅུ་བྱེད་པའི། ལྷ་མ་ཡིན་དུ་ངན་སོང་སྐྱེ་བར་སྐྱེ་བ་ལེན་པ་སྟེ། ལྷ་རྣམས་སུམ་ཅུ་རྩ་གསུམ་ལ་སོགས་པ་ལྷ་རྣམས་ནི་ལོངས་སྤྱོད་ཆེ་བ་དང་ལྷ་མ་ཡིན་རྣམས་ནི་ཕྲག་དོག་སྐྱེས་ཏེ། དེ་ལ་འཐབ་པ་དང་། ལྷ་དང་ལྷ་མིན་གཡུལ་སོགས་དམག་འཁྲུག་པའི་དུས། ཕན་ཚུན་འཐབ་རྩོད་ལས་སུ་གོ་མཚོན་ཏེ། མཚོན་ཆ་ཁོ་ན་འབེབས་སུ་བྱས་ཏེ། མཚོན་གྱི་འཁོར་ལོས་གནོད་པ་འབའ་ཞིག་བསྐྱལ། ལུས་ནི་སྨས་ནས། ལྷ་མ་ཡིན་གྱི་ལུས་ནི་སྨས་ནས། འདྲེན་དུ་ཤི་བ་དང་། སྨྲ་འབེབས་མི་ཤེས་པ་ཡིན་པས་ཤེས་པ་དང་། ངག་ཏུ་མི་བྱེད་པར་སྦྱོར་ཚུལ་མཚོན་ཆ་སྒྲ་སྒྲོགས། མ་ཤི་ན་ཡང་མ་ཤི་བ་གསོན་པོ་དང་། མེས་བསྲེགས་པ་དང་ཆུ་ནང་བསྐྱུར་བ་དང་། མགོ་བྲེགས་པ་དང་ནང་གཅིན་འདོན། ནང་ལྟོ་བླུགས་པ་བྱེད། ཉིན་འཚུབ་མཚན་འཚུབ་ཉིན་མཚན་གཉིས་ཀ་འཚུབ་པ་གང་དེ་ནི། འཁྲུལ་ནད་ཀྱི་བག་ལ་བྱེད། མཐའ་དཔྱོད་སྡུག་བསྔལ་མི་བཟོད་པ་དཔག་མེད་ཡོད་དོ་ཅེས་གསུངས་སོ། དེ་ནི་གཟུགས་ཁམས་ལྷ་དེ་ཐམས་ཅད་ལ་ཐམས་ཅད་དུ་གསོལ་བ་ནི་ལྷ་མ་ཡིན་ཚུལ་དུ་གཟུགས་ཁམས་ལྷ། ལྷ་ཕམ་ཐབས་ཀྱི་འདུ་ཁང་། དེ་ན་འདི་ལྷ་ཕོ་ཐབས་ཀྱི་འདུ་ཁང་ཕོ་འགྲོ་བ་འདི་ན་ཕམ་ཟིན། ཕམ་ཟིན་ཡོད་མ་ལ་མེད། ལྷ་ཕོ་ཐབས་ཀྱི་འདུ་ཁང་། རང་ཉིད་བདེ་བའི་གོ་སྐབས་ཐམས་ཅད་སྐྱེ་རྒྱུ་དེ་ཁོ་ནས་འགྱུར་འགྲོ་འདུ་ཁང་། འདུ་ཁང་ནི་རྡོ་རྗེ་ཚེ་དབང་ནི། ལྷ་ཡི་འདུ་ཁང་ཡོད་ཅེས་པའི་དེའི་འགྲེལ་པ་ཐུགས་རྗེ་ཆེན་པོས་གསུངས་པ་ལས། ལྷ་ཕོ་ཐབས་ཀྱི་འདུ་ཁང་དཔག་ཏུ་མེད་པ་ཡོད་དོ་ཞེས་གསུངས་པའི་དོན། མདོ་དྲན་པ་ཉེར་བཞག་ལས། ལྷ་རྣམས་བག་མེད་པ་ཡི་ཉམས། ལྷ་བག་མེད་པ་དང་མི་ཚེ་ཟིན་པའི་ལྷ་ཡི་ཚེ་ཟད་སོ། ཨོ་རྒྱན་རིན་པོ་ཆེས། མཐོ་རིས་གནས་གསུམ། ལྷ་མི་ལྷ་མ་ཡིན་གསུམ། བདེའོ་སྐད་དེ་ཡང་། དངོས་ན་དོན་དངོས་ན་ག་ཚོད། མཐོ་རིས་ལ་ཡང་བདེ་བ་མེད། དགེ་བཅུ་སྤྱད་པའི་ལྷ་ཡི་ལུས་སེམས་ལུས་ལེན་ཡང་། མི་དགེ་བཅུ་སྤོང་ནི་དགེ་བཅུ་ལས་ཚུལ་ནི་ལྷ་ཡི་ལུས་ཐོབ་ཀྱང་། ལྔ་སྟེ་ལོག་པ་30་སྡུག་བསྔལ་ཡོད། ལྟས་ངན་ལོག་སོགས་ཁྱབ་འཆི་འཕོ་སྡུག་བསྔལ་སེམས་དང་འཆི་སྡུག་བསྔལ། གཞལ་ཡས་ཁང་གི་དཔལ་ལྡན། ལོག་སྟེ་ལོག་པའི་སྡུག་བསྔལ་མ་ཤེས་པའི་སྡུག་བསྔལ་ཡོད་དོ། གཞལ་ཡས་ཁང་གི་འོད་ཤོར། ཁ་དོག་ཉམས། དཔག་བསམ་ཤིང་འབྱར། ཆུ་གི་རྫིང་བུ་སྐམ། མེ་ཏོག་སད་ཁྱེར། ལྷ་ཡི་མེ་ཏོག་སད་མེད་པ་ནི་སད་ཁྱེར། མ་རྨོས་ལོ་ཏོག་མེད། མ་རྨོས་ལོ་ཏོག་སྐྱེ་བ་ནི་མེད། ཅུང་ཟད་ལྟ་ཤི། འདོད་འཇོའི་བག་ཡོད་ཤི། ལུས་ཀྱི་འོད་ཉམས། ལྷ་དང་རང་རྒྱལ་ལུས་འོད་ནི་འོད་ཉམས། དྲི་མ་དྲི་ཞིམ་པོ་ཡོད་པ་དེ་ཤི་བ་ལ་ག་ལ་དྲི་མི་སྦྱིན་པ་དང་། རྒྱན་ཆ་མེ་ཏོག་དྲི་མ་རྣམས་ཀྱང་རྙིང་པ་ཆགས་མེད་པ་ལ་ཤི་བའི་གནས་ཕོ་རྟགས་ཀྱིས་ཕྱིར་ཡོང་དུས་རྙིང་པ་ཆགས་པ་ཡིན། མཆན་ཁུང་གཉིས་རུས་ཟེར། མཆན་ཁུང་ལ་རྔུལ་ནག་རྒྱག་མེད་པ་རྔུལ་ནག་རྒྱག་རུས། ཆུང་མའི་ལྷ་གོ་ཆུང་མ་རྣམས་སུ་ཀྱང་ད་ཆུ་བོ་ཤི་འགྲོ་ཆུང་མའི་གཡུག་རུ་བོར། ལྷ་གྲོགས་མི་བྱེད་ལྷ་ཆུང་མའི་གྲོགས་པོ་གཉིས་ཀྱི་བར་རིང་དུ་གནས་པ་དང་། དེ་ལྟ་བུའི་ལྷ་དེ་འཆི་བ་ཤེས་ནས་སྡུག་བསྔལ་དཔག་ཏུ་མེད། ད་དེ་མི་རབས་50་ལྡན་པ་བཟོ་ཙང་ལྷ་ཡི་ཤི་ཐུབ་མ་མ་ཤི་བར་སྡུག་བསྔལ་མྱོང་། མི་རབས་50་ཕྲག་གཅིག་འཆི་ལྟས་བྱུང་ཚེ། དེ་ནས་ལྷ་ཡི་མིག་སྔ་ཕྱིའི་སྟོང་ཆ་བཏང་ཙམ་ཤི་བ་དཀའ་ཆེ་ལྷ་ཡི་མིག་གིས་མཐོང་། བསགས་པའི་བསོད་ནམས་བསོད་ནམས་དགེ་བའི་ལས་བསགས་པའི་བསོད་ནམས་སྡིག་པ་ཟད། སྡིག་པའི་ངན་སོང་སོགས་སྐྱེ་བར་མཐོང་། སྡུག་བསྔལ་སྔ་མ་མ་སོང་ཟིན་ཏོ། སྔ་མ་འཆི་བའི་སྡུག་བསྔལ་མ་ཡོད་པ་མ་སོང་ཟིན་ཏོ་ཕྱི་མ་སྡུག་བསྔལ་མྱོང་མནར། དཀའ་ཆེ་ལུས་ཀྱི་སྡུག་བསྔལ་མངོན་ཤེས་ཡོད་མངོན་པར་ཤེས། དེ་ནི་ཤེས་འགྲོ་ཀུན་ལྷ་ཚེ་ལ་རང་རྒྱུད་ཡོད་སོ། ཞེས་གསུངས་སོ། དེ་ལྟར་འགྲོ་བ་རིགས་དྲུག་སེམས་ཅན་རྣམས། སྡུག་བསྔལ་གྱི་རང་བཞིན་ལས་མ་འདས་པས། ཅིས་ཀྱང་དགོས་མེད་ག་ནས་བླ་མའི་རྣལ་འབྱོར་བསྒོམ་ཞེས་གསུངས་སོ། དེས་ན་ག་ནས་སྒོམ་གྱི་ཚོགས། འཁོར་བའི་གནས་མཐོ་དམན་ལོ་དུས་དོན། གང་དུ་སྐྱེས་ཀྱང་སྡུག་བསྔལ་གྱི་རང་བཞིན་ཡིན་པར་གདམས་ཡིན། ད་རེས་ལུས་རྟེན་ཙམ་འཁོར་བའི་སྡུག་བསྔལ་འདི་ལས་ཐར་བའི་ཐབས་ཤིག་ཅིས་ཀྱང་བྱ་དགོས་སྙམ་པའི་བློ་ཐག་རྦད་ཀྱིས་ཆོད་པ་གལ་ཆེའོ། དེས་འགྱུར་བའི་སྡུག་བསྔལ་དང་། སྡུག་བསྔལ་དང་ཕྱིར་འཁོར་བའི་ཉེས་དམིགས་བཤད་པ་སྟེ། སྐབས་དེ་ཐུན་མོང་ངོ་སྤྲོད་སྐབས་དེ་ཆོས་ཐུན་བཞི་པའོ། ད་དེ་ནི་འཁོར་བའི་སྡུག་བསྔལ་ཕྲ་རགས་ཐམས་ཅད་སྡུག་བསྔལ་ཕྲ་རགས་སོགས་ནི། ད་དེ་ཚེ་གི་རྒྱུ་ལ་སོགས་པ་སོགས་ནི་རང་གི་བསམ་བློ་གཏོང་ཡག་གཙོ་བོ་ནི་དེ་སྔ་ཕན་ཆོད་ནི་ང་ཚོས་ལམ་ནོར་བ་ཚུར་ཀྱང་ལམ་ཡོད་པ་དེ་ཅི་ཡང་བཅོས་མ་ཐུབ་པ་ཅི་ལས་བརྟེན་ནས་ད་ནི་ཁ་ཐུག་འདི་མ་གཏོགས་མེད་པ་ཤེས་པའི་ཐོག་ནས་ད་ནི་བཟང་ཚུལ་བསམ་བློ་ཡོད་མཁན་ཞིག་ཡིན་ཕྱིན་ཆད་ལ་ད་བསམ་བློ་གཏོང་རྒྱུ་ཞེ་དྲག་གལ་ཆེན་པོ་ཆགས་ནས་དེ་འཁོར་བ་འདི་ལ་འཁོར་བ་འདི་ལ་བདེ་བ་ནམ་ཡོང་མ་ཡིན་གསུང་བ་དང་དེ་བློ་ཞིག་འགྲོ་ཡིན། དེ་ཚོ་རེ་རེ་གཏོང་བ་ཚེ་རྡོ་རྗེ་ངན་སོང་གི་སྡུག་བསྔལ་དང་བདེ་བའི་གོ་སྐབས་སུ་བསམ་བློ་གཏོང་ནས་རིམ་པ་བཞིན་དུ་གཙོ་བོ་ལས་དགེ་བ་དང་མི་དགེ་བ་ཁོ་ན་ལས་ ཡིན་པ་ཤེས་པའི་ཐོག་ནས་སྤང་བླང་བྱེད་པ་ཚུལ་ཁྲིམས་གལ་ཆེ་བ་ཡིན། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཀུན་གྱི་དགེ་ཚོགས་འདི་ཡིས་འགྲོ་བ་ཀུན། ཆོས་ཚུལ་འདི་ཡང་ནི་དེ་ཅི་གང་ཅི་ཕྱོགས་ཀྱི་ཕ་རོལ་ཀུན་ཏུ་བདག་གི་བློ་གྲོས་སུ་མ་རབ་དང་། སངས་རྒྱས་བསྟན་པ་དར་ཞིང་